ཤིས་བདེ་ལེགས། སྐུ་ཁམས་བཟང་། ཡ་ད། ད་དེ་རིང་འདི་བླ་མ་དབང་འདུས་རིན་པོ་ཆེ། ཨ་ནི་རྣམ་ཐར་དང་འབྲེལ་བའི་སྒོ་ནས་ད་ནི་འགྲེལ་བཤད་ཏོག་ཙམ་བརྒྱབ་བཞག་ན་ལ་ཡང་འདི་ཕན་ཐོགས་ཡོང་གི་རེད། ད་སྤྱིར་བཏང་རྣམ་ཐར་འདི་ཁོ་རང་གི་འགོ་འདྲ་བོ་བཙུགས་སྟངས་འདི་ཡོད་རེད་བ། འདི་ཨ་ནི་2017ལོ་ལ་རེད། ང་ཚོ་ཕ་ཡུལ་ལ་ཟླ་བ་གསུམ་མཚམས་ལ་བསྡད་རེད། མཚམས་ལ་བསྡད་དུས་ད་ང་ཚོ་མཚམས་ཀྱི་བར་དུ་རྡོ་བཞིན་པ་ཡོད་དེ་འདྲ་བྱས་ན། ད་ང་གསལ་པོ་དྲན་གྱི་མི་འདུག་དེ་འདྲ་ཅིག་ལ་དབྱིན་ཇི་གི་ད་ལྟ་དེབ་ཕོ་ཊོ་ཀོ་པི་བྱེད་རྒྱུ་ཞུ་བ། དེ་འདྲས་ཨ་ནི་གང་བྱུང་མང་བྱུང་བྱས་བཞག་འདུག་བ། དེ་གཅིག་ལྟ་ཡང་ཤོག་གུ་ཨང་ལྟ་བ་ར་ན་ཕྱིན་ནས་དེ་ཀློག་ཡིན་ངེས། དེ་ཀློག་དུས་ང་དཔེ་ཡ་མཚན་པོ་ཞིག་སྐྱེས་སོང་། ད་དེ་བླ་མ་དབང་འདུས་ཀྱི་རྣམ་ཐར་དབྱིན་ཇིའི་ནང་ལ་དེ་ནང་ལ་ད་དེ་འདྲས་ཅིག་ལ་བོད་སྐད་ལ་བོད་ཡིག་ནང་ལ་བྱུང་ན་དགའ་བ་ལ་བསམ་མེད་ཤོར་བ། དེ་དུས་ང་ཚོར་སྣང་དེ་བྱུང་སོང་། དེ་ནས་ང་ཚོ་མཚམས་ལ་འགྲོ་ཡོད་ཙང་ནི། རྗེས་མ་མཚམས་ཚར་རྗེས། ཨ་ནི་ང་ཚོ་རིན་པོ་ཆེ་མཇལ་ཁ་ཞུས་རེད། རིན་པོ་ཆེ་མཇལ་ཁ་ཞུས་ནས་རིན་པོ་ཆེ་ལ། རིན་པོ་ཆེ་རྣམ་ཐར་འདི་འདྲ་ཞིག་འདུག་བ། ཨ་འདི་བོད་ཡིག་ནང་ལ་ཡོད་ན་དཔེ་ཡག་པོ་ཡོང་ས་རེད་ཞུས་ཡིན་པ། རིན་པོ་ཆེ་དཔེ་ཐུགས་མཉེས་པོ་གནང་སོང་། ད་ང་འདི་འདྲ་བསམ་བསྡད་ཡོད་གསུངས་སོང་རིན་པོ་ཆེ། བསམ་བསྡད་ཡོད། ཨ་ནི་ད་ཁྱེད་རང་བོད་ཡིག་ནང་ལ་འདི་བསྒྱུར་ཐུབ་ན་དཔེ་མ་ཡག་པོ་ཡོང་ས་རེད། འདི་གི་ནི་འགྲོ་གྲོན་ཡོང་གི་རེད་ད། བསྒྱུར་གླ་དེ་ཚོ་ཚང་མ་རིན་པོ་ཆེ་རང་གིས་ཕུལ་གསུངས་སོང་། དེ་ནས་ང་མ་རྒྱ་གར་ལོག་རེད། རྒྱ་གར་ལོག་ནས་ནི་རྩ་འཁོར་འཕྲིན་ལས་ལགས། ཁོ་རང་ད་མི་མང་ནས་འབྲེལ་བ་ཡོད་རེད་བ། ཁོ་རང་ང་ཚོ་དུས་དུས་བར་ལ་མེ་སེན་ཇར་བརྒྱུད་ནས་རེད། ཨ་ནི་ཁོ་རང་དེབ་བསྐུར་རེད་བ། དེབ་བསྐུར། དེབ་འབྱོར་བ་དང་ལམ་སང་བསྒྱུར་རེད། བསྒྱུར་རྗེས། ཁོ་ཀྲབ་ཀྲབ་ཞིག་མ་གཏོགས་ཡོད་མ་རེད། བསྒྱུར་བཞག་ཆགས་རེད་པ། འདི་བསྒྱུར་ཚར་ནས། ཨ་ནི་འདི་གི་ད་འདི་གི་ལོ་རྒྱུས་དེ་འདི་ནང་ལ་ཡོད་རེད་ད། དུས་ཚོད་དང་འདི་ཚོ་ར་ཆ་ཚང་ག་རེ་བྱས་ཡོད་མེད་ཚང་མ་འདིའི་ནང་ལོགས་ལ་རྣམ་ཐར་ཕྱོགས་སྒྲིག་པའི་གཏམ་ལ་ནི་འདི་ནང་ལ་ཡོད་རེད། ད་འདི་ཞིབ་ཕྲ་འགྲོ་མ་དགོས་བྱས་རེད་པ། ཡིན་ན་རྣམ་ཐར་ཁོ་རང་བྱས་པ་ཡིན་ན། འདི་འདྲ་ཞིག་རེད། དེ་ནས་ཨ་ནི་ག་རེ་བྱས་ཟེར་ན་ད་འདི་བསྒྱུར་རྗེས་ལན་དང་པོ་དེ་བསྒྱུར། རྩ་འཁོར་ལ་ད་འདི་ད་ཕལ་སྐད་ཞུ་རེ་བྱས་ཟེར་ད། ཕལ་སྐད་རེད་བ། ད་ཕལ་སྐད་རེད་ཤག་ཟེར་བ། ད་ལྟ་ཨིན་ཇི་ཕལ་སྐད་རེད་བ། རེད་རེད། ཕལ་སྐད་ནང་བཞིན་ད་འདི་འདྲ་བྱས་ན་ཡང་ད་བོད་རིགས་མང་པོ་ཡོད་ར། བོད་པ་ཙམ་མ་རེད། བོད་རིགས་མང་པོ་ཡོད་ར། ཧི་མ་ལ་ཡ་རི་རྒྱུད་ལ་སོགས་པ་འདི་ཚོས་ཀྱི་གོ་མ་རེད། ད་འདི་ཏོག་ཙམ་ཡིག་ལ་བཟོ་དགོས་འདུག་ལ་རེད། ཡི་གེ་ལ་བཟོ། ཡི་གེ་ལ་ཏོག་ཙམ་ཡང་ཕལ་སྐད་ཉེ་བོ། ད་གང་ལྟར་ཕལ་སྐད་ཉེ་བོ་བཟོས་ཏེ་གལ་ཆེན་པོ་བརྩིས་ཡོད་ནི་རེད་བ། ཨ་ནི་ཡི་གེ་ད་གལ་ཆེན་པོ་རེད་བ། ད་ཁོ་གཉིས་ཀྱི་བར་དུ་འདི་ལ་ཏག་ཏག་བཞག་ཡོད་རེད། དེ་འདྲ་བཞག་ནས། ཨ་ནི་ད་ག་ན་2018ལ་ཚར་ཏེ། 2018ཀྱི་སྤྱི་ཟླ་དྲུག་པའི་ནང་ལ་ཆ་ཚང་ཚར་ཚར་ཏེ། ཚར། ཚར་ཅིག་བཏང་ལ་དགེ་ཆེན་ལགས་དང་ད་བཏང་། ཨ་ནི་དྲི་བ་ཡོད་ཟེར་དེ་ལ་ག་ཟེར་ན། ད་ལུང་པ་འདི་འདྲ་འདི་འདྲ་གི་རིན་པོ་ཆེ་གིས་གཟིགས་རྗེས། ཨ་ནི་ལུང་པའི་དཔེར་ན་ཆ་ལུང་པ་འདི་འདྲ་ཡོད་རེད་བ། ད་ལུང་པ་འདི་འདྲ་མིང་ཡོད་དུས་ཨིན་ཇི་ནང་ལ་བྲིས་བཞག་ཡོད་རེད་བ། དཔེར་ན་གླང་འཁོར་གླང་འཁོར་ན་བཙལ་བདེ་བོ་འདུག་ཨ། ད་ལུང་པ་ཁྱད་མཚར་བོ་ཞུ་འདི་འདྲའི་མིང་འདུག་ཨ། དེ་དོན་དག་ཡོད་མ་རེད། དོན་དག་མེད་དག་ཆ་བྲིས་ཤིང་མི་འདུག་ཨ། འདི་ག་འདྲ་ག་འདྲ་ཡིན་གྱི་བཀའ་འདྲི་ཞུ་དུས་ལབ་དུས་འདི་ལན་ལན་ཡོད་མ་རེད། ག་ན་དེ་ལས་ཡོད་མ་རེད། ད་ནི་རྒྱང་དེ་ནས་ཅིག་རྒྱང་བྱས། ཨ་ནི་2019ལ་ལ་སྤྱི་ཟླ་གསུམ་པའི་ནང་ལ་ང་ཨ་རི་སླེབས་དང་ནང་མི་ཟླ་སྒྲིལ་སླེབས་རེད། ནང་མི་ཟླ་སྒྲིལ་སླེབས་ནི་ཨ་ནི་དེའི་འཕྲིན་ལས་ང་ཡང་དྲ་ཐོག་ནས་ད་འདི་བྱས་ལས་ཀ་བྱས་རེད། ལས་ཀ་བྱས་ཨ་ནི་སྤྱི་ཟླ་བདུན་པའི་ནང་ལོགས་ལ་ཨ་ནི་ང་དེ་སླེབས་སྐོར་སླེབས། སྐོར་སླེབས་རྗེས་ནང་འདི་མར་ངས་མ་ནང་བཞིན་ད་ཞུ་བ། དེ་ནང་ལ་ང་ཟླ་བ་གཅིག་ཏག་ཏག་བསྡད་རེད། ད་མོ་ངས་ཕར་ཆ་ཚང་རིན་པོ་ཆེ་ལ་ཀློག་གི་ཀློག་ཀློག་བྱས་ནས་རིན་པོ་ཆེ་འགྲིག་གི་འདུག་མི་འདུག་པས། ཨ་ནི་དག་ཆ་ལུང་པ་འདི་ཡི་དོན་དག་ག་རེ་ཟེར་གྱི་ཡོད་ལབ་ནས་ད་སྐད་ཆ་བཀའ་འདྲི་ཞུ་གི་ཞུ་གི་ཞུ་གི་བྱས་ནས་ཨ་ནི་ཟླ་བ་གཅིག་ནང་ལ་ཆ་ཚང་ཚར་རེད། ད་འདི་ལྟར་ཀློག་ཡ་དེ་ལྟར་ཉི་མ་ཕལ་ཆེར་10ནང་ཚར་སོང་། ད་དེ་ནི་རྣམ་ཐར་ནང་མ་གསལ་བ་ག་རེ། ཨ་ནི་རིན་པོ་ཆེ་ཡང་འདི་རྒྱས་པོ་གསུང་གི་འདུག་དེའི་སྐབས་ལ་ཡང་འདི་བྱུང་ཡང་འདི་ཚང་མ་རི་ཀོར་ཌིང་བྱས། སྒྲ་འཇུག་བྱས། ཨ་འདི་འདྲ་བྱས་ནས་སྒྲ་འཇུག་ཟླ་བ་གཅིག་ནང་སྒྲ་འཇུག་ཆ་ཚང་བྱས། སྒྲ་འཇུག་ཆ་ཚང་ད་ནང་ང་ལ་ཡོད། ད་འདི་ཉན་དགོས་ར་དེ། རེད། འདི་ཉན་ནས་བཟོ་དགོས་ར་དེ། རེད། འོ་འདི་རྣམ་ཐར་གྱི་བརྒྱུད་རིམ་འདྲ་བོ་འདི་རྒྱ་སྐྱེད་བྱས་ཏེ། དེ་ནས་ཀོ་བིད་ནང་རེད་ནི། ཀོ་བིད་ལ་ལོ་གཉིས་ལས་ཀ་བྱས་རག་ཡོད་མ་རེད། དེ་ནས་2022ལ་ཡང་ལས་ཀ་དེ་འགོ་བཙུགས་རེད། འགོ་བཙུགས་རྗེས་ཡང་ད་འགོ་བཙུགས་རྗེས་འདི་བྱས་ནས་ཨ་ནི་2023ན་ནིང་སྤྱི་ཟླ་ལྔ་པའི་ནང་ལ་ན་ནིང་ར་ཉི་ཚ་ཁོ་ཨ་ནི་ང་དེ་སླེབས་རེད། ཉི་མ་14དེར་ད་དེ་དུས་སྐབས་འདི་དུས་བཀའ་འདྲི་ཞུས་པ་ཆ་ཚང་འདི་གཏན་འབེབས་ཆ་ཚང་འདི་ལ་བྱས་ད། དེ་དུས་སྤྱི་བཏང་བྱས་ཚར། གཏན་འབེབས་འགྲོ་ཆ་ཚང་བྱས་ཚར། ཨ་ནི་འདི་བསྔོ་བ་འདི་ཚོའི་ངས་མར་ཞུས་དོ། འདི་ཚོའི་ ཆ་ཚང་གྲུབ་པ་བྱས། ཨ་ནི་ཡིན་ནའི་ད་ཡང་ང་ཕར་ཕྱིན་རྗེས་ཡང་སྒྲ་འཇུག་ཅིག་ཡང་བསྐྱར་ཉན་དགོས་རེད་བ། ད་འདི་ལས་ཀ་མང་པོ་བྱས་རེད། ད་འདི་བྱས་ནས་མཐའ་མའི་གི་འདྲ་བཤུས་ཤོར་བ། འདི་རིན་པོ་ཆེ་སྙུང་བའི་སྐབས་ལ་མཐའ་མའི་འདྲ་བཤུས་འདི་ང་ཚོ་ཚ་ཚ་ཡོད་ཤོར་བ། འདི་རིན་པོ་ཆེ་ལ་ཕུལ་རེད། རིན་པོ་ཆེ་ཐུགས་དགྱེས་པོ་གནང་སོང་བ་དེ། ཐུགས་དགྱེས་ཚོར་ཆེན་པོ་གནང་བར་ཐོས་སོང་ལ་དེ། རྩ་འཁོར་ལ་ཕེབས་རྗེས་རིན་པོ་ཆེ་ལ་ཁ་བཏགས་མཉམ་དུ་འདུག་སེ་ཕུལ། འདི་ཚར་ད་རྣམ་ཐར་དངོས་གཞི་དེ་ཚར་ཚར་ཆ་ཚང་ད་ཨ་ནི་རིན་པོ་ཆེ་སྐུ་ཚེ་སྲིང་མ་རེད་བ། མ་སྲིང་དུས་ཨ་ནི་སྒུག་བསྡད་ད་ང་ཚོ་གང་ཟེར་ན་ད་ཡང་རྣམ་ཐར་ད་འདིར་མང་པོ་ཡོང་དགོས་པ། ད་འདི་ཚང་མ་ཨ་ནི་བྲིས་ཡས་དེ་མཁན་པོ་འགྱུར་མེད་ཀྱིས་བྲིས་ཡོད་རེད་དེ། དེ་མ་ཆ་ཚང་བྲིས་ཡོད། ད་དངོས་གཞི་འདི་ལ་ད་ཞུ་དག་བཏང་ཡ་འདི་ཚོ་གལ་ཆེན་པོ་རེད་བ། དེ་ལ་ཞུ་དག་བཏང་མཁན་མང་པོ་བྱུང་རེད་ད། ཨ་ནི་རྩ་འཁོར་འཕྲིན་ལས་ཁོ་རང་ཡོད་རེད། ང་ཚོ་ད་ག་ཚོད་ག་ཚོད་དྲ་ཐོག་ལ་མང་པོ་ཞུ་ལས་ཀ་བྱེད་རེད། དེ་ནི་མཐའ་མ་འདི་ལ་ཨ་ནི་བདེ་ཐུབ་དབང་ཕྱུག་ལགས་ཀྱིས་གནང་རེད། བདེ་ཐུབ་དབང་ཕྱུག་ལགས་གང་ཡིན་ཟེར་ན་རླངས་འཁོར་གྱི་གཡས་གཡོན་གྱི་གནས་ཚུལ་མང་པོ་མཁྱེན་གྱི་འདུག་དེ་གི་ལོ་རྒྱུས་ཐོག་ལ་དཔེ་མཁས་པ་རེད་ཤག་ཨ་ནི་ལུང་པའི་གི་མིང་གི་དག་ཆ་དང་དཔེ་མཁས་པ་འདུག་སྔོན་མ་ང་ཚོ་ཧ་གོ་ཡོད་མ་རེད། འདི་འདྲ་འདི་ཡོད་པ་རེད་བ། འོ་འདི་བྱས་ན་ཨ་ནི་ཁོ་རང་གིས་འདི་སྐོར་ལ་ཨ་ནི་ཞུ་དག་གནང་རེད། ཞུ་དག་གནང་རྗེས་འདི་ཚོ་ཞུ་དག་ཚང་མ་གནང་རྗེས་ད་མཐའ་མ་འདི་རིན་པོ་ཆེ་ལ་ཕུལ། མ་ཕུལ་སྔོན་ནས་ད་ཞུ་དག་ཚང་མ་གནང་ཚར་རེད། ད་ཡིན་ནའི་འདི་གཞུག་གུ་ད་ཡང་རྣམ་ཐར་ཐོས་པ་སླེབས་པ་རེད་བ། འདི་མཐའ་མ་འདི་ཡང་ཞུ་དག་བདེ་ཐུབ་དབང་ཕྱུག་གནང་། ད་བདེ་ཐུབ་དབང་ཕྱུག་གནང་ཚར་ནས་ད་དུང་ང་བློ་ཚིམ་ཡོད་མ་རེད། ཨ་ནི་ངས་རྒྱ་གར་བཏང་། རྒྱ་གར་ལ་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ཨ་ནི་སློབ་སྤྱི། ད་ལྟ་རྣམ་རྒྱལ་གྲྭ་ཚང་སློབ་གྲྭ་ཤོར་སློབ་སྤྱི་དགེ་ཐུབ་བསྟན་ཡར་འཕེལ་ལགས་མཐའ་མའི་ཞུ་དག་འདི་གནང་རེད། ད་ག་ནང་བཞིན་འཇར་པན་ལ་དགེ་བཤེས་ཁ་ས། དགེ་བཤེས་མཚན་བརྗེད་སོང་ང་ཁ་ས། དགོངས་དག་ངས་མཚན་བརྗེད་སོང་། རྒན་ལགས་ཀྱི་མཚན་དེ་ཡང་ཐོབ་ཐོབ་ཏུ་མཚན་འདི་ཚོ་བརྗེད་འགྲོ་འདུག་ད་འདི་རེད། དགེ་བཤེས་ལགས་མ་གཞི་ལོ་རྒྱུས་འདི་ལ་ཡོང་གི་རེད་རོ། དགེ་བཤེས་བསོད་ནམས་རྒྱལ་མཚན་ལགས། ད་ཕ་དམ་པ་སངས་རྒྱས་ཀྱི་རིན་པོ་ཆེ། ཕ་དམ་པ་སངས་རྒྱས་ཀྱི་ད་ག་ད་ཞི་བྱེད་ཀྱི་བརྒྱུད་པ་ཤོར་བ། བརྒྱུད་པ། ད་ཆོས་གསུང་ཐམས་ཅད་གསུང་ས་དེ་གང་ཟག་གཅིག་གཅིག་པུ་རེད། རིན་པོ་ཆེ་གསུངས་སོང་ཨ། ཁོ་རང་གཅིག་པུ་ཡིན་གསུངས་སོང་། འོ་དེ་ཐམས་ཅད་གནང་ས་དེ་ད་ལྟ་དགེ་བཤེས་ལགས་རེད། དགེ་བཤེས་ལགས་འཇར་པན་ལ་བཞུགས་པ་འདི་གནས་ཚུལ་འདི་མ་གཞི་ངས་རྗེས་ལ་འདི་ཞུ་ཆོག་ཁོ་རང་གིས་དེ་ཡང་དགོངས་འཆར་མང་པོ་གསུངས་རེད། ད་འདི་འདྲ་བྱས་རྗེས་ད་རྣམ་ཐར་ལ་ལས་ཀ་འདི་འདྲ་བྱུང་བ་རེད། གཅིག་བྱས་རེད་བ། ད་ཡང་རྣམ་ཐར་དེ་ལ་ཐུགས་སྣང་དགོས་ཡ་ཅིག་ལ་ག་རེ་ཟེར་ན། རིན་པོ་ཆེ་ད་སྐུ་བགྲེས་པོ་སྐབས་ལ་གསུངས་པ་ར་མང་པོ་ཅིག་རེད་བ། རེད་རེད། ད་དགུང་ལོ་80ནང་ལ་གསུངས་པ་ར། 80ནང་ལ་གསུངས་དུས་ག་ནས་རིན་པོ་ཆེ་ཐུགས་ནས་ཞོག་འགྲོ་བ་དེ། ཡིན་ན་ཡང་རྣམ་ཐར་གྱི་སྔ་ཕྱི་ཞིག་ཡོད་རེད་བ། སྔ་ཕྱི་དེ་ངས་སྒྲིག་ཐུབ་ཡོད་པ་མང་པོ་ཅིག་ལོ་དེ་ཏག་ཏག་དེ་ཡོད་མ་སྔ་ཕྱི་ཏན་ཏན་གསལ་པོ་ཡོང་གི་མ་རེད་དེ། ཁོ་ལོ་དེ་དྲན་གྱི་མ་རེད་བ། ག་དུས་ཚོད་ག་དུས་ག་དུས་བྱུང་བ་དེ་ནས་རོབ་ཙམ་རོབ་ཙམ་བྱས་ནས་དེ་ནས་ཡོད་རེད། དེ་ཡང་རྣམ་ཐར་ཀློག་མཁན་ཚོ་ཐུགས་སྣང་གནང་དགོས་དེ་གནད་འགག་ཆེན་པོ་རེད། འདི་གཅིག་རེད། ད་རྣམ་ཐར་འདི་དང་འབྲེལ་ནས་རེད་བ། ད་ཤུགས་རྒྱག་མཁན་ཤུགས་ད་དཀའ་ལས་རྒྱག་མཁན་གལ་ཆེ་ཤོས་གཅིག་དེ་རྩ་འཁོར་འཕྲིན་ལས་རེད། དངོས་གནས་རེད། ཁོ་རང་གིས་སྔོན་མ་རྣམ་ཐར་ཐོག་མ་ཨིན་ཇིའི་ནང་ལོགས་ལ་བསྒྱུར་མཁན་དེ་རེད་པ། རིན་པོ་ཆེ་འདི་ཡང་ལེ་ཤོད་ལ་ཡོད་རེད་པ། ཡང་ལེ་ཤོད་ལ་ད་ལྟ་ཇོ་ཤུ་ཝ་ཟེར་མཁན་གྱིས་ཁོ་གིས་བྲིས་པ་དེ་འདི་ཁོ་བོད་སྐད་ཤེས་ཀྱི་མ་རེད་པ། རེད་རེད། འོ་འདི་རྩ་འཁོར་འཕྲིན་ལས་རེད། འདི་རིགས་བསྒྱུར། ད་ཁོ་ཚོ་སྔོན་མ་གི་འགྱུར་གྱི་ང་ཚོ་མ་ཚོ་རི་ཀོར་ཌིང་ཡོད་ར། སྔོན་མ་ཊེབ་རི་ཀོར་ཌར་ཡོད་རེད་པ། རེད་རེད་རེད། འདི་ཚོ་སྔོན་མ་ཡོད་རེད་ཟེར་གྱི་འདུག་ཨ། འདི་ཚོ་ཁོ་ཚོས་བརླག་ད། གཞན་སྔོན་མ་ག་ཞེ་པོ་ཡག་པོ་ཡོད་རེད་པ། དེ་བརླག་ཡོད་མ་རེད། ད་ཡིན་ནའི་ད་ལྟ་ཕྱིས་སུ་རི་ཀོར་ཌིང་བྱེད་དུས་ཆ་ཚང་ང་ལ་ཡོད་རེད་ད། ཡང་མ་འོངས་པ་ལ་འདི་འདྲའི་རི་ཀོར་ཌིང་ཚང་མ་ཡང་ཕྱོགས་བསྡོམས་འདྲ་བོ་བྱས་ནས་ཡང་ཅིག་རིན་པོ་ཆེ་གསུང་རང་གི་ཐོག་ནས་མ་འོངས་པ་ཅིག་ཟེར་ན་འདོན་ཡིན་ངས་ཡུ་ཊུབ་ལ་བཞག་པ་བསམ་བློ་བཏང་ཡིན་ང་འདི། ད་རིང་པོ་ཞུ་ཡོད་རེད། ཆུ་ཚོད་མང་པོ་ཡོད་རེད་ད། ཟླ་བ་གཅིག་ནང་ལ་ཉི་མ་རེ་ལ་ཆུ་ཚོད་སྐབས་སྐབས་ལ་ཆུ་ཚོད་6་7འདི་འདྲ་ཡོད་རེད། ཚང་མ་རི་ཀོར་ཌིང་ཡོད་འདི་འདྲ། ཡག་པོ་ཡོད་རེད་བ། ཆ་ཚང་འགྲོ་ཡོད་རེད་ནི། ཆ་ཚང་འགྲོ་ཡོད་རེད། ད་ཆ་ཚང་འགྲོ་ཡོད་རེད། འདི་བྱས། འོ་འདིར་ད་འདི་གཅིག་བྱས། ད་འདི་རྣམ་ཐར་འདི་དང་གི་ལོ་རྒྱུས་འདི་འདྲ་རེད། ཨ་ནི་ད་འདི་ནས་རེད་བ། ད་བྲིས་ཚར་ཚར་ཚང་མ་ཚར་ཚར་ད། ད་ཚར་ཚར་ནི་ཆ་ཚང་ཡག་པོ་ཆགས་ནི་ད་འདི་ནས་ད་དེབ་ལ་བཟོ་དགོས་རེད་བ། ད་དེབ་ལ་བཟོ་དུས་ད་སྤྱིར་བཏང་བྱས་ན་ང་ད་ཁོ་རྩོམ་པ་པོ་དང་ད་རྣམ་ཐར་ཕྱོགས་སྒྲིག་པ་རེད་བ། ད་ང་ལ་འབྲེལ་བ་ད་ཡོད་མ་རེད། དེ་ལས་ཡིན་ནའི་རེད་བ། དེབ་དེ་ཆ་ཚང་དེ་བདེ་ཆེན་དང་རྩ་འཁོར་འཕྲིན་ལས་ཀྱི་ད་ང་རང་ཡང་འདི་བསྐོས་སོ། སྐུ་མ་ང་ལ་བསྐོས་སོ་བ་དེ། འདི་ལ་བསྐུར་དུས་ད་དེབ་བྲིས་དགོས་རེད་པ། ད་དེབ་བྲིས་མཁན་འདི་ཕྱོགས་གཅིག་ནས་ལས་སླ་ཏོག་ཡོད་རེད། ལས་སླ་པོ་ཅི་ནས་ཡོད་མ་རེད་དེབ་བྲིས་མཁན་འདི། དེ་ཁྱེད་རང་དེབ་གཞན་དག་དང་བསྡུར་དང་རེད་པ། འདི་ནང་དེབ་དཔེར་ན་འདི་ཚོའི་ནང་ལ་དཔེར་ན་དཔེ་ཆ་བཞག་ན་རེད་པ། དཔེར་ན་དེ་ལ་ཡི་གེ་ད་འདི་པེ་ར་གྷ་རབ་རེད་པ། པེ་ར་གྷ་རབ་འདི་བ་ཅིག་ལ་ཡི་གེ་གཅིག་གཉིས་ཡོད་ན་རེད་པ། དེབ་ཀྱི་མཛེས་ཆ་མིག་ལ་མཛེས་པོ་ཅི་ནས་ཡོད་མ་རེད་དེ། དེ་ཡིན་དུས་འདི་ཡང་མིན་ན་ཁ་སྐོང་དགོས་ཡ་དང་འདི་རེད། ད་པེ་ར་གྷ་རབ་ཅིག་འགྲོ་དགོས་རེད་ད། དེ་ནས་འགྲོ་དགོས་རེད་ད། འདི་ཚོ་ཚང་མ་ད་ལྟ་ད་གང་ལྟར་ང་ཚོའི་གི་ཕ་གི་ཌི་ཛའི་ནར་ཕ་གི་ད་ནང་ལ་ཡོད་རེད་ཌི་ཛའི་ནར་དེ། དེ་སུ་ཇུས་འགོད་པ་ད་ལྟ་ཀརྨ་ལགས་རེད། ད་ལྟ་ལོ་གོ་གྷ་ར་ཕིག་ཁོ་རང་གིས་བྲིས་རེད། ངས་མཉམ་དུ་བྲིས་ཏེ་ང་གཉིས་ད་ཡུ་རོབ་ལ་ཉི་མ་ལ་ཆུ་ཚོད་4་5་6་ཅིག་ནས་ཉི་མ་12་13་ལས་ཀ་བྱས་ཏེ་ང་དེ་ཡུ་རོབ་ལ་ཡོད་རེད། ཉིན་ཞག་རེད་པ། དེ་སྤྱི་ཟླ་10་པའི་ནང་ལ་བྲིས་ཡོད་རེད་དེ། དེ་གཅིག་རེད། ད་དེ་བྱས་ཙང་ནི་འདི་ཁྱེད་རང་གཟིགས་ན་ར་དེབ་དེ་དཔེ་འདི་ཡོད་རེད། ད་དེ་བ་ཅིག་སྙིང་རྗེ་མོ་ཞུ་ཡོད་རེད་དེ། ད་དང་དེ་གནད་འགག་གཅིག་རེད། དེ་ནས་ད་རྣམ་ཐར་ཤོག་འདི་དང་འབྲེལ་ནས་ར་ཤོག་གུ་ལ་འགྲེལ་པ་ཞུ་ཡོད་རེད་དེ། འདི་ཤོག་གུ་རྒྱ་གར་ཤོག་གུ་མ་རེད་དེ། དེ་ཕལ་ཆེར་སུའི་ཌེན་ནས་ཡིན་པའི་ཤོག་གུ་དེ་ཡང་པོ་ཡོད་རེད། ཨ་ནི་དེབ་ཀྱི་ཁྱད་ཆོས་དེ་ངས་འདུག་བྱས་ནས་ཀློག་དུས་དེ་ཡོད་རེད། གཞན་འཇུ་དགོས་ར་ནི། རེད་རེད། འཇུ་དུས་དཀའ་ལས་ཁག་གི་འདུག་ཨ། འདི་འཇུ་དགོས་མ་རེད། འདི་ཁོ་རང་ཡང་དེབ་དེ། འདི་ཚེམ་བུ་དང་འབྲེལ་བ་ཡོད་དེ། འདི་ཚོ་འདི་དེབ་ལ་ནི་ཡང་པོ་ཡོད་རེད། འདི་འདྲ་མང་པོ་བསམ་བློ་བཏང་ཟེར། དེབ་ཀྱི་ཐོག་ལ་ད་ཡང་མ་འོངས་པ་འདུག་བ་ལ་ཁྱེད་རང་ཚོ་དེབ་བཟོས་ཡོད་ན་འདི་ཚོ་བསམ་བློ་མང་པོ་བཏང་ས་ཡོད་རེད་ད། འདི་ཅིག་དགོངས་པ་ཞུ་རེད། དེ་ནས་རེད་པ། འདི་གཅིག་བྱས། ད་དེ་ནས་གཞན་དག་ག་རེ་ཞུ་དགོས་འདུག་ད་དེ་ནས་འདི་རེད། སྐུ་མདུན་གྱི་གསུང་འཕྲིན། སྐུ་མདུན་གསུང་འཕྲིན་འདི་སྤྱི་ཟླ་8་པའི་ཏ་རིག་22་ད་ནིའུ་ཡོག་ལ་སྐུ་མདུན་ལ་ང་ཚོས་ཀྱི་བརྟན་བཞུགས་ཕུལ་བ། རེད། 21་ལ་ང་དེ་ནས་རེ་ཌི་སན་ལ་ཨ་ནི་འདི་ཡང་སྟེང་རིན་པོ་ཆེ་འདི་གི་ད་ཀོ་པི་ཤོར་བ། ཀོ་པི་ཁྱེར་ནས་ཕར་ཕྱིན། ཡང་སྟེང་རིན་པོ་ཆེ་མཇལ། ཨ་ནི་སྐུ་མདུན་ལ་གསུང་འཕྲིན་གནང་རོགས་བྱས་ན་ཞུས་ཏེ། འདི་ཞུས་རྗེས་ཨ་ནི་ཡང་སྟེང་རིན་པོ་ཆེ་ད་འདི་ཤོག་གུ་འདི་འཁྱེར་ཐུབ་མ་རེད་གསུངས་འདུག་ད་ཁོ་རང་ག་བ་སུ་ཕེབས་དགོས་རེད། ཨ་ནི་ཕྱག་ལས་མང་པོ་རེད་བ། ཨ་ནི་ཨི་མེལ་བཏང་ཤོག་གསུངས་སོང་། ཨ་ནི་ངས་ཨི་མེལ་ཕུལ། འདི་རེད། ཨ་ནི་ད་གསུང་འཕྲིན་འདི་སྤྱི་ཟླ་10་པའི་ཚེས་10་ལ་ར་རེད། 10་ལ་སྐུ་མདུན་གྱི་སྤྱི་ཟླ་10་པའི་ཚེས་10་ལ་གནང་འདུག་ཨ། འདི་བོད་ཟླ་འདིར་བཞག་བོད་ཟླ་8་པའི་ཚེས་8་ལ་རེད་ཤག་ཡང་ཁོ་ཚེས་བཟང་རེད་བ། དེ་ཡང་ངས་འདི་འདི་ལ་ངའི་སྐྱེས་སྐར་ལ་ཏག་ཏག་འཁེལ་ཤག་སྤྱི་ཟླ་10་པའི་ཚེས་10་ངའི་སྐྱེས་སྐར་ལ་ཏག་ཏག་དེ་རེད་ཤག་འདི་ཡིག་ད་ངས་ཀློག་མ་དགོས་ཅིག་ཁྱེད་རང་ཅིག་ཕ་གི་ལ་ཨེ་ཌིཊ་བྱེད་དུས་པར་རྒྱག་ཤག་པར་འདེབས་བྱས་ན་འགྲིག་རེད་འདུག་ཅིག་རེད་བ། དེ་ལ་ནི་ད་གཙོ་བོ་འདི་སྐུ་མདུན་གྱིས་ནི་འདི་གསུངས་འདུག་བ། བླ་མ་ནི་ཆུང་དུས་ནས་ནི་དཔེ་བླ་མ་ལ་དད་པ་ཞེ་པོ་ཅིག་ཡོད་རེད་གསུངས་འདུག་བ། ཨ་ནི་ང་ཉི་མ་རིན་པོ་ཆེ་དེ་ལ་ཐོག་མར་མཇལ་བ་དེ་དུས་ནས་ཨ་ནི་ཁོ་རང་ལ་ཕ་དམ་པ་སངས་རྒྱས་ཀྱི་ད་ཞི་བྱེད་བཅུའི་གི་དགོངས་པ་ཞིག་ཕྱག་བཏབ་དགོས་རེད། འོ་འདི་བཀའ་སློབ་དེ་ཚོ་གནང་བྱས་ནི་དེ་ནས་རིན་པོ་ཆེ་ཕྱག་རྟགས་གནང་ཤག་ད་ལག་ལེན་བྱེད་བྱས་ནི་ཡག་པོ་བྱུང་ཤག་ད་ནི་རྣམ་ཐར་དེ་ཨ་ནི་གང་ལྟར་ཡང་ནི་ཁ་ས་བསྟན་པ་དང་འགྲོ་བ་ལ་ནི་ཕན་ཐོགས་རྒྱ་ཆེན་པོ་ཡོད་སྨོན་ལམ་ཡོད་ཟེར། འདི་ནང་ནང་དོན་འདི་རེད་ད། འདི་གསུངས་ཡོད་རེད། ཕྱག་རྟགས་དེ་ཡོད་རེད་བ། དེ་ཕྱག་དེ་ནང་ད་གསུང་འཕྲིན་ནང་འདི་ཡོད་རེད། འདི་ཡིན་དུས་ད་གསུང་འཕྲིན་འདི་རིན་པོ་ཆེ་གྲུབ་ཐོབ་ཆེན་པོ་རེད། འདི་ག་ལ་ད་སྐུ་མདུན་གྱིས་ད་མ་ཚོ་མ་ཚོ་ནས་ཐེལ་ཙེ་རྒྱག་རེད་ད། ཨེ་པྲུབ། ར། ཐེལ་ཙེ་རྒྱག་ཅིག་བརྟན་པོ་བཞུགས་ཟེར་རེད། ད་འདི་རྣམ་ཐར་གྱི་རྒྱན་ཆ་ཞིག་ཡོད་ནའི་མེད་ནའི་ཅིག་རེད། རེད་རེད། རེད་བ། འདི་རེད། ད་རྣམ་ཐར་འདི་ནང་ལོགས་ལ་རེད་བ། ག་རེ་ཡོད་ཟེར་ན་འདི་དཀར་ཆག་འདྲ་བོ་དེ་ངས་ཏོག་ཙམ་ལབ་བཞག་རེད་བ། ཏག་ཏག་རེད། སྔོན་གླེང་ཡོད་རེད་ད། རྣམ་ཐར་ག་དུས་ཡིན་ན་རྣམ་ཐར་འདི་ལ་ང་ཚོས་ཀྱི་ཕོ་ཝར་ཌི་ཅིག་བྲིས་ཀྱི་རེད། རེད་རེད། ཕོ་ཝར་ཌི་འདི་ད་ངས་ཁ་སང་ཡང་། བསོད་ནམས་རྒྱལ་མཚན་ལགས། དགེ་བཤེས་བསོད་ནམས་རྒྱལ་མཚན་ལགས་ཞུས་ཡིན་པ། གང་ཟེར་ན། རྟེན་འབྲེལ་མཚོན་ཆེད་དུ། གང་ཟེར་རྒན་ལགས་དཔེ་ཁོ་རང་ཞི་བྱེད་གཅོད་ཀྱི་དོན་དག་སྔས་མ་བོད་ནས་རྒྱ་གར་ལ་ཕེབས་དུས་དཀའ་ལས་ཞེ་པོ་རྒྱག་གི་རེད་བ། དེ་ནང་བཞིན་རྒན་ལགས་འཇར་པན་ནས་ཨ་རི་ལ་ལན་ལྔ་ཕེབས་རེད། ལན་ལྔ་ཐམ་ཕེབས་རེད། ད་ག་ནང་བཞིན་བལ་ཡུལ་ལ་ཕེབས་རེད། གང་ལྟར་དཀའ་ལས་ཞེ་པོ་རྒྱག་ར། ད་འགྲོ་སོང་ཞེ་པོ་འགྲོ་ར། ད་དུས་ཚོད་བཏང་དགོས་ར་བ། དེ་འདྲའི་དཀའ་ལས་ཡོད་དུས། དེ་ཡིན་དུས་ནི་ཕོ་ཝར་ཌི་འདི་རྒན་ལགས་ལ་གནང་རོགས་བྱེད་ཞུས་ནས་རྒན་ལགས་འཇར་པན་ལ། ནི་ང་རྒན་ལགས་དང་མཇལ་མྱོང་མེད། ཡིན་ནའི་ཚང་མ་དྲ་ཐོག་ནས་བྱས་ཏེ་རེད། རྒན་ལགས་ཀྱི་ཕོ་ཝར་ཌི་འདི་དགེ་བཤེས་བསོད་ནམས་རྒྱལ་མཚན་ལགས་འདུག་སེ་གནང་རེད། དེ་ནས་འདི་རྗེས་ལ་རྣམ་ཐར་ཕྱོགས་སྒྲིག་པའི་གཏམ་འདི་ཡོད་རེད། ད་ངེད་ཀྱི་ངོ་སྤྲོད་འདུག་པིག་བྱས། ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ས་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ཞུས། དེ་ནས་རྣམ་ཐར་གྱི་ཨ་ནི་ཁ་ལག་མ་འོངས་པ་ག་རེ་བྱེད་དགོས་ཡོད་མེད། ཨ་ནི་འདི་ནང་ལོགས་ད་ གནད་འགག་ཅིག་ལ་ད་དེ་འདྲ་ག་རེ་ཟ། རྣམ་ཐར་ཕྱོགས་སྒྲིག་པའི་གཏམ་ནང་ནས་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། འདི་ཡང་ཁྱེད་རང་ལ་དེ་གཟིགས་མཁན་མང་པོ་ཡོད་རེད་བ། གཟིགས་མཁན་མང་པོ་ཡོད་དུས་དེ་གནད་འགག་ཆེན་པོ་བརྩི་ཡོད་ངས། འདི་ག་རེ་ཡོད་རེད་ཟེར་ན་ངས་འདི་བྲིས་ཏེ། རིན་པོ་ཆེའི་རྣམ་ཐར་འདི་མཇལ་མཁན་རྣམས་ཀྱིས་ཟེར་བ། རྣམ་ཐར་འདིར་མ་འཁོད་པའི་མཛད་པ་དང་འཕྲིན་ལས། ཨ་ནི་སྐོར་ལ་མཁྱེན་མཁན་ཡོད་ཚེ་ཟེར། ད་འདི་ན་མ་འཁོད་པ་འདི་ན་ཡོད་ཚེ། ཨ་ནི་རྗེས་སུ་རིན་པོ་ཆེའི་གསང་བའི་རྣམ་ཐར་དང་ལྷན་དུ་ཟུར་བཅར་ཞུ་གི་ཡིན་ཟེར། ཡང་མེད་ན་འདི་ན་འདི་བྲིས་ཡོད། ཡང་མེད་ན་འདི་ང་ཚོ་སེ་ཀེན་ཌི་ཨེ་ཌི་ཤན་སླེབས་ཀྱི་རེད་བ། པར་མ་འདི་སླེབས་དུས་འདི་ག་ལ་བཀོད་ཡ་ཡིན། བྱས་ཙང་ངས་ཨི་མེལ་བཀོད་བཞག་ཡོད། དེ་ཨི་མེལ། བྱས་ཙང་ངས་ཨི་མེལ་བརྒྱུད་ནས་རིན་པོ་ཆེ་གི་རྣམ་ཐར་ད་དེབ་འདི་ནང་ལ་མ་ཚང་བ་དང་ཨ་ནི་ཡང་ཁྱིམ་ཚང་སོ་སོ་ལ་གནས་ཚུལ་མང་པོ་འདི་འདུག་རིན་པོ་ཆེ། དེ་འདྲས་ཀྱི་རིགས་འདི་ཨ་ནི་ངག་ཐོག་ནས་ཡིན་ནའི་འདྲ། ཡི་གེ་ལ་བྲིས་པ་ཡིན་ན་འདྲ། ཨིན་ཇི་ལ་ཡོད་ནའི་ཁྱད་པར་མི་འདུག་ར་བ། དེ་ང་ལ་བསྐུར་བ་ཡིན་ན་རྗེས་མ་ཨ་ནི་ང་ཚོའི་གི་རྣམ་ཐར་ཡང་རྒྱས་རུ་འགྲོ་གི་རེད། དེ་ནས་ང་འདུག་བ། སྐད་ཆ་འདྲ་མི་འདུག་ཨ་ནི་ གལ་སྲིད་འདི་འདྲ་ཡོད་ངེས་རེད་ཅེ་ན་ནི། ཁྱོད་འདྲ་ག་རེ་ཁེ་ཕན་ག་རེ་ཞིག་ཡོང་རེད། ད་ངས་དགེ་མཚན་ནི་དགེ་ དགེ་མཚན་ག་རེ་ཡོད་རེད་ཟེར་ན། ད་རྣམ་ཐར་འདི་ཆ་ཚང་བ་ཆགས་ཀྱི་རེད་བ། རེད་རེད། ད་རིན་པོ་ཆེ་གིས་འདི་ནས་གནང་སྐྱོང་མང་པོ་ཡོད་དུས། ང་ཕྱོགས་སྒྲིག་པའི་གོ་ས་འདི་རིན་པོ་ཆེ་གཅིག་པུ་རེད་བ། ཨ་ནི་འདི་མ་ཡིན་པའི་ཁ་ཤས་ཁ་ཤས་ནས་གོ་རེད་བ། གཞན་ངས་སྔས་མ་རིན་པོ་ཆེ་སུ་སུ་མཇལ་ཡོད་མེད་ཁྱོན་ཧ་གོ་མ་རེད། དཔེར་ན་ཆ་བཞག་ན། བདེ་ཆེན་ཨ་ཅག་མཚན་ག་རེ། པད་མ་རེད་བ། པད་མ་གི་ཨ་ནི་ད་ག་རེ། བཟའ་ཟླ་བཟའ་ཟླའི་གི་པཱ་ལགས་ཀྱི་རེད་བ། གསུང་ཡན་འདུག་བ། ཁོ་རང་གིས་འདི་ནང་གསུངས་ཡོད་ཁ་ཤས། དེ་ཚོ་ཕྱིས་སུ་ཕྱོགས་སྒྲིག་མ་གི་ལ་བ་ལ་བཀོད་བཞག་ཡོད་དེ་འདྲ། དེ་འདྲ་ཡོད་རེད། དེ་དུས་ང་ལ་གོ་ཡོད་མ་རེད། ད་ག་ནང་བཞིན་ན་ནིང་ང་ཚོ་ཞུགས་འབུལ་མ་གི་གནང་དུས་སྐབས་ལ་ཡང་ཁེ་ན་ཌའི་མི་གཅིག་གིས་ད་མཚན་བརྗེད་སོང་། ད་ཁོ་རང་གིས་ཞུ་གསུངས་སོང་སྟེ། བཀྲ་ཤིས་ལགས། ད་ང་དྲན་གྱི་མི་འདུག་ར་བ། ཁོ་རང་ང་ཞུ་གསུངས་ཡ་ཡང་དེ། འོ་འདི་ནང་བཞིན་གྱི་རེད་བ། གནས་ཚུལ་ག་བ་ག་ས་ནས་གོ་ཡ་ཡོད་རེད། མང་པོ་ཡོད་རེད་ད། འདི་ཚོ་མ་འོངས་པ་ལ་ལས་སླ་བོ་རེད། ད་བཙུགས་ཡ་ར་པ་རུ་ཏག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 ་བཙུགས་ཡ་རེད་བ། རྣམ་ཐར་ཡག་པོ་ཆགས་ཡོད་རེད། འདི་དང་པོ་རེད་དེ། 1000་མ་གཏོགས་རྒྱག་ཡོད་མ་རེད། ད་པར་1000་མ་གཏོགས་ཡོད་མ་རེད། འོ་འདི་རེད། ཁྱེད་སོང་ཨ། ཨོ་ཁེ། ད་དེ་ནས་འདི་གཅིག་བྱས། ད་དེ་ནས་ཨ་ནི་མཆོད་བརྗོད་ཡོད་རེད། དེ་ནས་ལེའུ་དང་པོ་ཆུང་བྱིས་པའི་དུས། ད་རིན་པོ་ཆེ། འདི་གཅིག་ཡོད་རེད། ལེའུ་གཉིས་པ་འདི་ཨ་ནི་དཔལ་ལྡན་སྐྱབས་རྗེ་རིན་པོ་ཆེའི་སྐུ་གོང་མ་དེ་སུ་ཡིན་མིན་དང་། ཨ་ནི་ངོས་འཛིན་ག་ཅི་གནང་ཡོད་མེད་རེད་བ། གནང་ག་ཅི་མ་གནང་བ་རེད། འོ་འདི་རྒྱབ་ལྗོངས་དུ་ཡོད་དེ་ནང་ལ། འདི་རྗེས་ལ་ཨ་ནི་ལེའུ་གསུམ་པ་འདི་ཨ་ནི་བོད་ཀྱི་ཞིང་བྲན་གྱི་ཆབ་སྲིད་གཡོ་ཇུས་ཟེར་ཞོར་ད་དེ། ད་འདི་གཉིས་པ་ཞུས་ཡོད་རེད། རིན་པོ་ཆེ་ད་ཆོས་སྒོར་མ་ཕེབས་གོང་གི་ད་དགུང་ལོ་14 17་གྱི་འདི་བར་དུ་དེ་གི་ལོ་རྒྱུས་རེད་ད། ཨ་ནི་འདི་དཔེ་སྙན་པོ་ཡོད་རེད་དེ། རེད་བ། དེ་ནས་རེད་བ། ཨ་ནི་ད་དུར་ཁྲོད་108་འགྲིམ་སྟངས་སྐོར་ཡོད་རེད་ད། ད་དུར་ཁྲོད་དེ་ཡིན་དགོས་མ་རེད། འདི་ནི་གཉན་ས་རེད་བ། ད་ང་ཚོ་གི་རྩིབས་རི་སྐོར་སྟངས་ཤོར་བ། ད་དེའི་སྐོར་ལོ་རྒྱུས་ད་རིན་པོ་གང་ལྟར་བོད་ལ་ང་ཚོ་དུར་ཁྲོད་108་སྐོར་མཁན་འདི་ཁམས་ཕྱོགས་ལ་མང་པོ་འདུག་དབུས་ཕྱོགས་ལ་ཡོད་ས་མ་རེད་བ་དེ། ད་ཕལ་ཆེར་འདིའི་སྐབས་ལ་ཕལ་ཆེར་རིན་པོ་ཆེ་དང་པོ་འདྲ་ཆགས་ཡོད་ས་རེད། འདི་ལོ་རྒྱུས། ཨ་ནི་དུར་ཁྲོད་སྐབས་ལ་ནི་གནས་ཚུལ་ག་རེ་བྱུང་ཡོད་མེད། གནས་ཚུལ་དེ་བྱུང་བ་ཆ་ཚང་རྗེས་མ་རིན་པོ་ཆེ་གི་རྩ་བའི་བླ་མ་ལ་ཞུས། ཨ་ནི་རྩ་བའི་བླ་མ་གི་འདི་གི་མཚོན་དོན་ག་རེ་ཡིན་པ། འོ་འདི་ཚོ་ཆ་ཚང་རེད་བ། དུར་ཁྲོད་108་འགྲིམ་པའི་གི་ནང་ཡོད་རེད་ད། འདི་སྙན་པོ་ཞུས་ཡོད་རེད་ད་དེ་ནང་ལོགས་ལ། ཨ་ནི་གནས་ཚུལ་བོད་ཀྱི་གནས་ཚུལ་མང་པོ་ཞིག་འདི་ནང་ལ་ཤེས་ཀྱི་རེད་ད། འདི་རིན་པོ་ཆེ་མང་ཆེ་རིན་པོ་ཆེ་གི་ཞལ་ནས་མང་པོ་གསུངས་ཡོད་དེ། འདི་གཅིག་བྱས། དེ་ནས་རེད་བ། ཨ་ནི་བལ་ཡུལ་ལ་ད། དུར་ཁྲོད་ཚར་རྗེས་ད་ཁྱེད་རང་བལ་ཡུལ་ལ་རྒྱུགས་སོང་རེད་བ། ད་འདི་ལ་དུས་བོད་རང་བཙན་མ་ཤོར་གོང་ནས་རེད་ད། 59་སྔོན་ལ་རེད་བ། བོད་རང་བཙན། ཨ་ནི་མ་གི་ག་འདྲས་ཕེབས་ཡོད་མེད། ཨ་ནི་ལམ་ཁ་ལ་གནས་ཚུལ་ག་རེ་བྱུང་ཡོད་མེད། ཨ་ནི་བལ་ཡུལ་ལ་ག་རེ་ཡོད་མེད། འདི་ཚོ་ཆ་ཚང་འདི་ད་འདི་གནས་ཚུལ་འདི་གཅིག་རེད། ཞིབ་ཕྲ་འདི་བྱས། དེ་ནས་ཨ་ནི་རིན་པོ་ཆེ་ཤར་པའི་ལུང་པ་ལ་བཞུགས་པ་ར། རེད། ང་ཚོ་བོད་རང་བཙན་ཤོར་ཚར་བ། རིན་པོ་ཆེ་མ་མཁྱེན་པ་བྱས་བོད་ལ་ཡར་ལོག་མ་ཐུབ། ཨ་ནི་འདི་གི་ལོ་རྒྱུས་ཀྱང་ཤར་པའི་ལུང་པ་ལ་ད་ཁྱོན་བསྡོམས་ལོ་ག་ཚོད་བཞུགས་པ་རེད་ཟེར་ན་ལོ་དགུ་བཞུགས་པ་རེད་ད། ཤར་པའི་ལུང་པ་རེད་བ། ཡིན་ནའི་ད་ལོ་དགུ་མ་བཞུགས་གོང་ནས་ལོ་ག་རང་དུ་བཞུགས་རྗེས་ཨ་ནི་དེ་ནས་རྒྱ་གར་ལ་གནས་སྐོར་ཕེབས། གང་ཟག་སྐུ་མདུན་ཡིད་བཞིན་ནོར་བུ་རྒྱ་གར་ལ་ཡོད་རེད་ལབ་དུས་ཨ་ནི་ཁོ་རང་རྒྱ་གར་ལ་ཕེབས། རྒྱ་གར་ལ་གནས་སྐོར་ཕེབས། འདི་ཡི་ལོ་རྒྱུས་དེ་རྒྱ་གར་གནས་སྐོར་དེ་ད་འདི་ལེའུ་དྲུག་པ་ནང་ལ་ཡོད་རེད། དེ་ནས་ཡམ་བུར་གཞིས་ཆགས་པ་ཟེར་ཞིག་ད་ལྟ་ཡམ་བུ་ཟེར་ན་ཀཏ་མན་ཌུ་ལ་ཟེར་བ་རེད། བོད་པའི་བོད་སྐད་ཡམ་བུ་ཟེར་གྱི་རེད་བ། ད་ཡམ་བུ་ལ་ཨ་ནི་གཞིས་མ་ཆགས་གོང་ནས་ཨ་ནི་ཤར་པའི་ལུང་པ་ལ་ཡང་བསྐྱར་ཕེབས། ཨ་ནི་རིན་པོ་ཆེ་ཡང་ལོ་གསུམ་གྱི་མཚམས་ལ་བཞུགས་སོང་། ལོ་གསུམ་ཕྱོགས་གསུམ་གྱི་མཚམས་ལ་བཞུགས་པའི་ལོ་རྒྱུས་ཞུ་ཡ་རེད། དེ་ཨ་ནི་དེ་གཞུག་གུ་ལ་ནི་ ཡམ་བུ་ལ་ཕེབས། ཨ་ནི་ཡམ་བུ་ལ་ད་གནས་ཚུལ་ཚང་མ་ཡམ་བུ་ལ་རེད་བ། ད་འདི་ལེའུ་དྲུག་པ་འདི་ད་རྒྱས་པོ་ཞུ་ཡོད་ད། ལེའུ་དྲུག་པ་ཟེར་བདུན་པ་དེ་རེད་དོ། བདུན་པ་དེ་ལ། རྒྱས་པོ་ཞུ་ཡོད་རེད། ད་འདི་ཤོག་གྲངས་དཔེ་ཁོ་རང་199ནས་267བར་དུ་ཡོད་རེད་ད་འདི། ད་འདི་ཡོད་རེད་བ། ད་འདི་ནང་ལོགས་ལ་ད་སྒྲུང་སྙན་པོ་ཞེ་པོ་དེ་འདྲ་ཡོད་རེད། ད་རིན་པོ་ཆེ་ཡང་ད་ག་ཞོར་ལ་དེབ་རྣམ་ཐར་འདི་ནང་ལ་རིན་པོ་ཆེ་གིས་རིན་པོ་ཆེ་ག་རེ་གནང་ཟེར་ན། རོ་ལངས་གསུམ་ཐམ་པ་བཏུལ་ཡོད་རེད། གཉིས་ཤར་པའི་ལུང་པ་ལ་རེད། རེད་བ། གཅིག་བལ་ཡུལ་རང་ལ་རེད་ད། འང་འདི་ལོ་རྒྱུས་འདི་ཚོ་ཡོད་རེད། སྙན་པོ་རེད་བ། རོ་ལངས་དང་འབྲེལ་གྱི་སྒྲུང་སྙན་པོ་དང་དེ་ནས་ལོ་རྒྱུས་དཔེ་སྙན་པོ་ཡོད་རེད། འདི་ཚང་མ་འདི་ནང་ལ་ཡོད་རེད་ཀྱང་། ད་དེ་ནས་རེད་བ། ལེའུ་བརྒྱད་པ་དེ་ཨ་ནི་ཨ་རི། ཨ་རི་ལ་འགྲུལ་བཞུད་གནང་བ་དང་ཨ་རིའི་ནང་ལ་ག་རེ་ག་རེ་གནང་ཡོད་མེད་དང་། དེ་ནས་ཨ་རི་ལ་ཐོག་མར་སྐུ་མདུན་གྱིས་གཟིམ་ཆུང་མཇལ་ཁ་གནང་བ་རེད་བ། ཨ་ནི་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཁྱོན་བསྡོམས་ནས་ལེའུ་ག་ཚ་ལན་བཞི་ཐོབ་ཡོད་པ། ཨ་ནི་སྐུ་མདུན་མཉམ་དུ་བཀའ་མོལ་ག་རེ་གནང་ཡོད་པ་འདི་ཆ་ཚང་འདི་སྐུ་མདུན་ལ་ག་རེ་ཞུས་ཡོད་པ་ཆ་ཚང་འདི་ནང་ལ་ཡོད་རེད་ད། འདི་གཅིག་བྱས། དེ་ནས་ད་དགོན་པ་ཕྱག་བཏབ་ཡས་དང་འདི་ཚོ་ཆ་ཚང་ད་ལོ་རྒྱུས་འདི་འདི་ནང་ལ་ཡོད་རེད། དེ་ནས་དགོན་པ་ཕྱག་བཏབ། དཔལ་དིང་རིའི་གླང་འཁོར་བྱང་སེམས་ཀུན་དགའ་གླིང་ཟེར་དེ། འདི་རེད་ད། ད་འདི་གི་ལོ་རྒྱུས་འདི། འདི་ལོ་རྒྱུས་འདི་ད་ལྟ་བདུད་འདུལ་དབང་ཕྱུག་ལགས་བྲིས་གནང་རེད། འདི་ཡོད་རེད། འདི་དང་ཨ་ནི་སྒང་ལ་ཡི་གེ་ག་ས་དཔལ་ལྡན་སྐྱབས་རྗེ་གི་ངོས་འཛིན་དེ་བདུད་འདུལ་དབང་ཕྱུག་ལགས་བྲིས་ཡོད་རེད། འདི་ཡོད་རེད། ཨ་ནི་འདི་མཆན་མང་པོ་ཅིག་ད་ལྟ་བདུད་འདུལ་དབང་ཕྱུག་གི་ད་ཁོ་རང་གི་ཉམས་མྱོང་མཆན་རང་མཆན་ཚང་མ་ཡོད་རེད། དེ་དམིགས་བསལ་ཡང་དེབ་འདིར་མཆན་མང་པོ་ཡོད་རེད་ད་མཆན། དེ་ནས་རེད་བ། འདི་གཞུག་གུ་ལ་ལེའུ་10པ་དེ་སྐུ་ཚེ་ཐ་མ་དེ་རེད་ད། སྐུ་ཚེ་ཐ་མའི་རྣམ་ཐར་དེ་རེད། རེད་བ། ཨ་ནི་ཐ་མའི་རྣམ་ཐར་ད། གང་ལྟར་དགོངས་པ་མ་རྫོགས་གོང་རྣམ་ཐར་དེ་རེད། རེད་བ། དེ་ནས་མར་བྱས་ནས་ཨ་ནི་རིན་པོ་ཆེ་གིས་དགོངས་པ་རྫོགས། ཨ་ནི་ག་རེ་གནང་ཡོད་མེད་དེ་ཚོ་ཆ་ཚང་བྱས། ཨ་ནི་11འདི་ཨ་ནི་རིན་པོ་ཆེ་སྐུ་གདུང་མཆོད་རྟེན་དེ་རེད། སྐུ་གདུང་མཆོད་རྟེན་ད་ལྟ་ཕ་གི་ག་རེ་ཟ། ཏཱ་ར་མན་ཌལ། ད་ར་མ་རེད། སྐུ་གདུང་མཆོད་རྟེན་ཕར་བཞག་ ཨ་ནི་ད་ཕ་གི་རྒྱ་གར་ལ་ཡོད་ལ། ང་ཚོ་གི་ལུམ་བི་ནང་བཞག་ཡོད་རེད་བ། ལུམ་བི་ནང། འོ་འདི་ལོ་རྒྱུས་དེ་ཆ་ཚང་ཡོད་དེ། དེ་རྣམ་ཐར་10པ་དང་11དེ་ཨ་ནི་མཁན་པོ་འགྱུར་མེད་ཀྱིས་བརྩམས་གནང་རེད། རེད་བ། ད་འདི་ནས་ཟུར་བཀོད་ཡོད། ད་འདི་གཞུག་གུ་ལ་ཟུར་བཀོད། ཨེ་པེན་ཌིག་སི་ལབ་ཀྱི་རེད་བ་ང་ཚོས། ད་ཟུར་བཀོད་ལ་ཨ་ནི་འཕོ་བའི་ཉམས་ལེན་དེ་ཡོད་རེད། ཨ་ནི་འཕོ་བའི་ཉམས་ལེན་དེ་ཨ་ནི་རྒྱས་པོ་ཞུ་ཡོད་དེ་ནང་ད། འདི་གཞུག་གུ་ལ་ཀུ་ས་ལི་སྤྱོད་འདི་རྒྱས་པོ་ཡོད་རེད། དེ་ནས་རིན་པོ་ཆེ་གིས་ཉིན་ཞག་ཕྲུགས་གཅིག་ལ་ཉམས་ལེན་ག་འདྲ་བྱེད་དགོས་མེད། ཉི་མ་གཅིག་ལ་མི་གཅིག་གིས་ཉམས་ལེན་ག་འདྲ་བྱེད་དགོས་ཟེར་ཡོད་རེད། འདི་བྱས་ནས་དེ་ནས་རིན་པོ་ཆེ་རང་རིན་པོ་ཆེ་ཁོ་རང་རང་གིས་ཉིན་ཞག་ཕྲུགས་གཅིག་ལ་ཉམས་ལེན་ག་འདྲ་གནང་གི་ཡོད་མེད་དེ་བཀོད་ཡོད་རེད། རེད་བ། དེ་ནས་རིན་པོ་ཆེ་བཀའ་བསྒོ་མང་པོ་གནང་གི་འདུག་བ། རེད་རེད། བཀའ་བསྒོ་གནང་དུས་བཀའ་བསྒོ་འདི་མ་ངས་ཞུ་དུས་བླ་མ་རིག་འཛིན་འདུས་པའི་བཀའ་བསྒོ་རེད་གསུངས་སོང་། དེའི་དེ་ན་ཡོད། དེ་ནས་ཨ་ནི་ཞབས་བརྟན་གསོལ་འདེབས་སྔོན་མ་ནས་ཡོད་རེད་བ། རིན་པོ་ཆེ་སྐུ་ཚེ་སྟོད་ལ་བྱས་ནས་ཞབས་བརྟན་གསོལ་འདེབས་དེ་ཚོ་ཕྱོགས་གཅིག་ཆ་ཚང་གཅིག་སྤུངས་ཡོད་རེད། འདིའི་རྗེས་ལ་ཨ་ནི་ཐ་མ་འདི་ལ་མྱུར་བྱོན་གསོལ་འདེབས་གཉིས་ཡོད་རེད་བ། མྱུར་བྱོན་གསོལ་འདེབས་དང་ཡང་ཚིག་ཡང་ཚིག་མགྱོགས་པོ་ཕེབས་རོགས་བྱེད་ན་འདི་གཅིག་ཡོད་རེད། དེ་ནས་རིན་པོ་ཆེ་གིས་ད་དབྱིན་ཇི་ལ་མར་ཁྲིད་གནང་རྒྱུ་དབྱིན་ཇི་ནང་བསྒྱུར་ཡོད་རེད་བ། དེབ་མང་པོ་ར་དེབ་ཀྱི་མིང་ཆ་ཚང་ཡོད་ནས་གཅིག་བྱས། རིན་པོ་ཆེའི་གདུང་རྒྱུད་སྐོར་ལ་གཅིག་བྱས་ཐ་མ་དེ། ཨ་ནི་དེ་ནས་མཐོང་གྲོལ་སྐུ་པར། ད་འདི་གི་རྣམ་ཐར་ལ་འདི་རེད། ཨ་ནི་ད་ཤོག་གུ་ག་ཚོད་ཡོད་རེད་ཟེར་ན། ཤོག་གུ་480ཟེར་ད་དེ་ནས་པར་དང་བཅས་ནས་ད། འདི་ནས་ཐ་མ་དེ་ད་ལྟ་དཔལ་ལྡན་སྐྱབས་རྗེ་ཟེར་འདི་རེད། གྲུབ་ཐོབ། ཁོ་རང་ག་རེ་ཡིན་ན། དཔལ་ལྡན་སྐྱབས་རྗེ་འདི་ད་ལོ་རྒྱུས་ཤོར་བ་འདི་ནང་ལ་ཡོད་རེད་ད། ར་དཔལ་ལྡན་སྐྱབས་རྗེ་ཁོ་རང་གི་འདི་རེད་ཞེས་ཞུ་བ་ལས་ང་ཚོའི་རྣམ་ཐར་དང་ཁྱེད་རང་གི་དྲི་བ་བཏང་ར། དཔལ་ལྡན་སྐྱབས་རྗེ་ཁོ་རང་སྤྱི་བཏང་ར་འདི་རེད་ཤག་ཁོང་སྐུ་ན་གཞོན་དུས་ཟེར་བ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་བུ་དགོན་ཟེར་ད་ང་ཚོའི་མ་དགོན་བློ་གསལ་གླིང་ར་འབྲས་སྤུངས་ར་བུ་དགོན་ནང་ད་ཡིན་ན་འོ་འདི་རེད། འདི་བྷ་རན་ཆི་རེད་བྷ་རན་ཆི། འོ་འདི་རེད། བུ་དགོན་ཨ་ནི་སྨན་ཁང་དཔལ་ལྡན་དགོན་གྱི་གྲྭ་བཙུན་ཡིན་པར་ཟེར། རིམ་བཞིན་ཨ་ནི་དགོན་པ་དེའི་མཁན་པོར་བསྐོ་བཞག་གནང་སོང་། མཁན་པོར་བསྐོ་བཞག་གནང་རྗེས་ད་མཁན་པོ་ནས་འཁྱུར་རྗེས་ཨ་ནི་ག་རེ་གནང་བ་ཟེར་ན་ཨ་ནི་རྙིང་མ་གི་དེ་གནང་རེད། ཆོས་ཉམས་ལེན་གནང་། དེ་ནས་ཆགས་ནས་ཨ་ནི་ཁོ་རང་གྲུབ་ཐོབ་ཆགས་ད་ག་ད་སྔགས་འཆང་ཆགས་ཨ་ནི་སྲས་བསྐྲུན་ཡོད་རེད། དེ་ད་སྲས་དེ་ལོ་རྒྱུས་དེ་ག་རེ་ཟེར་ན། ད་ངས་མིང་ཚང་མ་བརྗེད་འགྲོ་གི་ད། རིན་པོ་ཆེ་ཆུང་ཆུང་ཆུང་ལ་ར། སྲས་དེ་གླང་འཁོར་ལ་ཕེབས་འདུག་བ་ཡིན་རྒྱུ་དེ། དེ་ཁོ་རང་གི་རིན་པོ་ཆེ་གི་ཐོབ་ཡོད་ཀྱི་སྲས་ཀྱི་མིང་ནས་འབོད་བཞག་འདུག་བ། བོད་དུས་ག་ལ་ར་འོ་འདི་སེ། ཁོ་ཧང་སང་དོ། ངས་མིང་ག་འདྲ་ཤེས་རེད་བསམ་ཡས་བཞག་ར། འོ་འདི་ད་ལོ་རྒྱུས་ཁྱེད་རང་ཏོག་ཤེས་ཀྱི་ཡོད། བྱས་ཙང་འདི་ར་བ། དཔལ་ལྡན་སྐྱབས་རྗེ་ལ་ད་འདི་ར་བ་སྔགས་འཆང་བྱས་རྗེས་ནི་རྗེས་མ་ནི་འགྲིག་གི་འདུག་གས། རེད་དེ། སྔགས་འཆང་ན་ད་སྔས་མ་མཁན་པོ་ར་བ། མཁན་པོ་ནས་ད་ནི་རྙིང་མ་གི་ཆོས་དེ་རྫོགས་ཆེན་གྱི་ཉམས་ལེན་ན་ཨ་ནི་སྔགས་འཆང་ཆགས། ཨ་ནི་སྲས་བསྐྲུན་ཡོད་རེད། ད་སྲས་བསྐྲུན་སྲས་ཀྱི་མཚན་གཅིག་ཏུ་འདི་ར་བ་སྐུ་ཞབས་ཟིལ་གནོན་ཟེར། སྐུ་ཞབས་ཟིལ་གནོན་གླང་མགོ་ལ་ཕེབས་འདུག་བ། གླང་མགོ་ལ་ཕེབས་རུ་བ། ད་རིན་པོ་ཆེ་དེ་དུས་སྐུ་འཁྲུངས་ཡོད་ར་ཧ་གོ་མ་ར། རིན་པོ་ཆེ་ཆུང་ཆུང་སྐུ་ན་ཆུང་ཆུང་སྒང་ནས་པས། ད་གནས་ཚུལ་འདི་ཚོ་དང་པོ་དེ་ནང་ལ་ཡོད་རེད། ད་རིན་པོ་ཆེ་ཟིལ་གནོན་ལ་ཕེབས་སོང་། སྐུ་ཞབས་ཟིལ་གནོན་ཧང་སང་འདུག་བ། མིང་སུས་ཧ་གོ་ར། གླང་མགོ་ལ་དེ་ར་བ། སྤུ་གུ་ཆུང་ཆུང་ཞིག་གི་མིང་ལ་འདུག་ལ། དེ་སུ་རེད་ལབ་དུས་ཨ་སྤུ་གུ་རྩེད་མོ་རྩེ་རོགས་དུས་ཨ་ཁོ་ད་ཁོ་སྨྱོན་པ་རེད། ཁོ་དེ་འདྲ་རྐྱང་རྐྱང་ལབ་དེ་རེད་ད་དོ། དེ་བྱས་ནས་སྐུ་ཞབས་ཟིལ་གནོན་གྱིས་བྱེད་ཐུབ་ཡོད་མ་རེད། ངོ་ཤེས་ཡོད་མ་རེད་ད། ད་གང་ལྟར་ཁོ་སྨྱོན་པ་རེད་དེ་འདྲ་ལབ་དེ་རེད་ལབ་ར། འོ་འདི་ནི་ལོ་རྒྱུས་རེད། འོ་འདི་ལོ་རྒྱུས་ཤོད་ར་བ། འདི་ད་རིན་པོ་ཆེ་ཡོངས་གྲགས་འདུག་གསུངས་དེ་རེད། འོ་འདི་རེད་ད། འདི་མཁྱེན་སོང་ཨ། འོ་འདི་རེད། འོ་འདི་རེད། དཔལ་ལྡན་སྐྱབས་རྗེ་གི་ད་དཔལ་ལྡན་སྐྱབས་རྗེ་གི་ལོ་རྒྱུས་འདི་ལེའུ་གཉིས་པ་འདི་རེད་ད། འདི་མཁྱེན་སོང་ཨ། འདི་གཅིག་བྱས། ད་དེ་ནས་ག་རེ་ཞུ་དགོས་རེད། འོ་རེད། ད་བྱས་ཙང་དཔལ་ལྡན་ང་ད་གིན་འདི་ནས་རེད་བ། ཨེ་ཌི་ཊིང་འདི་ནས་འགྲོ་བསྡད་རེད་བ། བྱས་ཙང་དཔལ་ལྡན་སྐྱབས་རྗེ་འདི་རེད་ཀྱང་། དཔལ་ལྡན་སྐྱབས་རྗེ། ནི་དཔལ་ལྡན་སྐྱབས་རྗེ་གི་ད་ག་འདྲས་འདུག་དེ་དཔེ་ཁོ་ར་སྐུ་ཐང་ཁོ་ར་བཞུགས་ཡོད་རེད་ཀྱང་། དེ་ནི་ལྟ་ན་ཀྱང་དེ་ནི་ལྟ་ད་མ་གེ་གེ་ཐ་མ་ཐ་མ་ནས་ཡོད། དེ་ནས་བལ་ཡུལ་སྤོ་རོང་པདྨ་མཆོད་རྟེན་ལ་ད་དེ་དགོན་པ་ལ་ཡོད་རེད་བ། དེ་གི་ལོ་རྒྱུས་དེ་འདུག་བ། ལོ་རྒྱུས་དེ་སྒང་ལ་ཡོད་རེད། ད་དེ་ཐུང་ངོ་ཆུ་ལ་འདུག་བྲིས་གནང་ཡོད་རེད། རེད་བ། དེ་པར་དེ་ད་ནང་ངའི་བོ་དོང་སྐུ་ཞབས་ཕ་གི་ལྔ་ཡིན་པ། ང་ཚོ་ང་བོ་དོང་གི་དགོན་པ་ལ་ལྔ་དེ་ཁོ་རང་གི་རྒྱབ་སྐྱོར་བྱས། རྒྱབ་བྱས་ང་ལ་བཏང་ཡོད་རེད་བྱས། ད་དེ་ནས་ཡང་ཁོ་ཚོ་མང་པོ་ཅིག་གིས་ད་ལྟ་འདི་ཡོད་རེད། ད་དེ་ཟངས་རི་ཁ་དམར་གྱི་ཆིབས་རྟ་ཡོད་རེད་བ། དེ་ངས་འདི་ལ་བཞག་དེ། འདི་ཡང་ཁོ་ཡ་མཚན་པོ་རེད། ད་དེ་རྣམ་ཐར་ནང་ལོགས་ལ་འདི་ཡ་མཚན་གཅིག་བྱུང་རེད། ད་དེ་འདྲས་དེ་ཨ་ནི་འདི་ནས་མེ་གི་དབྱིབས་ཤིག་ཡོད་རེད་བ། མེ་གི་དབྱིབས་འདི་འདི་ནང་ལོགས་ལ་ཡོད་རེད། འདི་ཁྱེད་རང་གཟིགས་སོང་། ཁྱེད་རང་ཧ་གོ་རེད་བ། འདི་དབྱིབས་འདི། ད་ལྟ་དེ་ན་ཆུང་ཆུང་འདུག་ཨ། ཨ་ནི་ཆེན་པོ་བཟོས་པ་ནི་འདིའི་ནང་ལོགས་ལ་ཨ་ནི་མིག་དང་དཔེ་རྭ་ཅོ་དང་ཆ་ཚང་ཡོད་རེད། དཔེ་གསལ་པོ་ཡོད་རེད། གཞན་ལྟེ་བ་བྱས་ན་དར་བ་འདི་འདུག་གཅིག་གི་དེ་ཨོ་རི་ཇིན་དུ་དེ་བཞག་ཁྱེད་རང་གི་འདི་རྟགས་རྒྱབ་ཐུབ་ན་ཡག་པོ་རེད། མེབ་བྱས་པ། ཨོ་མེབ་བྱས། འདི་བྱེད་ཐུབ་ན་ཡག་པོ་རེད། ཨ་ནི་གསལ་པོ་མཐོང་གི་ར། མང་ཆེ་གི་འདུག་ལྟ་ན་ཡག་པོ་བྱེད་ཀྱི་མ་རེད། རེད་བ། རེད་རེད། འདི་ཡང་ཅིག་ཁྱེད་རང་ཚོ་ད་ལྟ་བི་ཌི་ཡོ་ནང་ལ་རེད་བ། ད་ཁྱེད་རང་བི་ཌི་ཡོ་ཨེ་ཌི་ཊི་གནང་གི་རེད་བ། འདི་པར་ཨ་མ་བྱས་པ་ར་བདེ་ཆེན་ཚང་ཡོད་རེད། ཆེན་པོ་ཡོད་རེད་བ། འདི་བྱས་ཨ་འདི་རི་མོ་འཐེན་བྱེད་འདུག་ཅེས། རི་མོ་འཐེན་བྱེད་དེ་མིག་དང་འདི་རྭ་ཅོ་དང་རེད་བ། འདི་ཆ་ཚང་ཡོད་རེད་ནང་ལ། དཔེ་གསལ་པོ་ཡོད་རེད། འདི་གཞུང་མེད་དེ་ལ་དམིགས་བསལ་ཡོད་རེད་ད་འདི། ཁྱེད་ཚོ་ཡང་འདི་བསྡད་བཞག་དགོས་དེ་ན། མ་གཞི་བསོད་བདེ་མེད་ན་འཇིག་གི་ཡོད་མ་རེད་ཟེར་ད་ཟ་ཅི་ཟེར་ཟེར། ཧོན་དེ་ད་ཡ་ད་གཞན་དག་ག་རེ་བྲིས་འདུག་དེ་ལ། རེད་བ། ད་རྣམ་ཐར་ནང་ལོགས་ལ་ད་མ་འཁོད་པ་ནི་མང་ཐག་ཆོད་ཡོད་རེད། དྲང་པོ་བཤད་པ་རེད་བ། དངོས་གནས་ཁོ་རང་། དེ་ནས་ད་ག་ཁྱེད་རང་གི་ལྟ་མཁན་གྱི་ཚོད་དུ་རེད་བ། འདི། ད་ག་གཅིག་དེ་ནས་གཅིག་ཀློག་རོགས། རྟེན་འབྲེལ་ཚུལ་དུ་ལ། དེ་ལྟར་དུ། སྐྱེ་གསུང་བསམ་པ་ལྷུན་གྲུབ་ཀློག་སྐྱེ་གསུང་བསམ་པ་རིན་པོ་ཆེ་མཚན་གནང་སྟེ། སྤུ་གུ་སྐྱེ། ཨ་ལེ་ལེ་སྐྱེ་གསུང་ཨ་ལེ་ལེ་ལགས་སོ། མཚན་ཁོ་རང་རིན་པོ་ཆེ་གི་དེ་ལ། འདི་ག་རེ་ཟེར་ན་སྐྱེ་གསུང་བསམ་པ་ལྷུན་གྲུབ་གསུངས་སོ་ཨ། དེ་ངས་གཅིག་ཀློག་རོགས་ཨ། ཏག་ཏག་ནམ་རྒྱུན་བོད་དུ་སོ་བུད་མེད་ལ་ཕྲུ་གུ་མ་འཁོར་བའི་སྐབས་སུ་བླ་མར་ཕྲུ་གུ་འཁོར་ཐབས་ཀྱི་གསོལ་འདེབས་དང་ཞབས་རིམ་སོགས་བྱེད་སྲོལ་ཡོད་ཟེར། བུད་མེད་མངལ་མ་འཁོར་བ་ཟེར་ཕྲུ་གུ་མ་འཁོར་བ་རྣམས་ལ་ཞབས་རིམ་སོགས་བྱེད་སྲོལ་མ་རེད། ཁ་ཚ་བུད་མེད་མངལ་མ་འཁོར་བ་རྣམས་ལ་ཕ་དམ་པ་སངས་རྒྱས་ཀྱི་གཟུངས་སྔགས་དང་འབྲེལ་བའི་ཐོག་ནས་ཟེར་བཅོས་ཐབས་ཤིག་ཡོད་ཟེར། ཕྲུ་གུ་མ་སྐྱེས་ན། ད་འདི་ཞི་བྱེད་ཀྱི་དོན་ཐུན་མོང་མ་ཡིན་པ་དེ་ཐབས་ལམ་དེ། བཅོས་ཐབས་འདིའི་ཐོག་ནས་ཟེར་བ། ད་ལྟ་བར་ས་ཉུང་མཐར་ས་བོད་པ། བོད་པ་དང་ཤར་པ་རྟ་མང་སོགས་བོད་རིགས། སོག་པོ་བལ་པོ་རྒྱལ་ཁབ་འདྲ་མིན་གྱི་རྒྱ་རིགས། ཝིཏ་ནམ་རྒྱལ་ཁབ་རེད་བ། ཝིཏ་ནམ་བཅས་ནས་རྒྱལ་ཁབ་འདྲ་མིན་གྱི་མི་རིགས་དཀར་པོ་སོགས་མངལ་མ་འཁོར་བའི་བུད་མེད་2500་ལྷག་ལ་མངལ་འཁོར་ཐུབ་བྱུང་ཡོད། སྐྱེ་སོང་བསམ་པ་ལྷུན་གྲུབ་ཀྱིས་ཞུ་རོགས་ད་དེ་ཞུ་རོགས་དེ་འདྲ་རེད། བྱས་ཙང་བོད་རིགས་ལ་ཡང་མཐོ་བ་བླ་མེད་ཀྱི་གསང་ཡུམ་དང་། སྲས་མོ་ནས་གཙོས་པའི་བུད་མེད་བཅུ་ཕྲག་མང་པོར་ཨ་ནི་ཕྲུ་གུ་བཙས་པ་བྱུང་ཡོད། དེ་ནས་ཕྲུ་གུ་ཅིག་གྲུབ་ཐོབ་ཀྱི་རྟགས་དང་བསམ་པ་ལྷུན་གྲུབ་ཀྱི་དེ་འདྲ་བྱུང་ཡོད་རེད་བ། ད་ལྟ་ངས་ཕྲུ་གུ་མ་འཁོར་བའི་རྒྱུ་མཚན་གཅིག་ཨ་ནི་རིན་པོ་ཆེ་ཆོས་ག་ཚོད་འཁོར་ཡོད་མ་རེད་བ། ཕྲུ་གུ་མ་འཁོར་བའི་རྒྱུ་མཚན་གཅིག་ཨ་ནི་སྲི་གསུམ་ཡོད་རེད་ས། སྲི། སྲི་གསུམ་སྟེ། ཆེ་སྲི་ཆུང་སྲི་བར་སྲི་ལབ་ནས་ཡོད་རེད། མགོ་ནས་ཀློག་གིན་ད་དེ་ཁྱེད་ཨེ་ར་གིན་བྱས་ན། ཁྱི་རི་སྲི་འདི། དེ་ལྟར་ཕྲུ་གུ་འདི་འདྲའི་བྱུང་ཡོད་དེ་ནི་རིན་པོ་ཆེ་བཀའ་འདྲི་ཞུས་ཡོད་པ། ཕྲུ་གུ་མ་འཁོར་བའི་རྒྱུ་མཚན་ག་རེ་ཞུས་ནས་རིན་པོ་ཆེ་དེ་ལ་ཕྲུ་གུ་མ་འཁོར་བ་དེ་ལ་འདི་ཡོད་སྲི་གསུམ་ཡོད་རེད་གསུངས་སོང་། སྲི་གསུམ། སྲི་གསུམ་ནི་ག་རེ་ཟེར་དུས། ཨ་ནི་ཆེ་སྲི་ཆུང་སྲི་བར་སྲི་བཅས་ལས་ས་ཆུང་སྲི་ཕོག་ན་ཕྲུ་གུ་མི་འཁོར་ཟེར། ཕྲུ་གུ་མི་འཁོར། རེད་བ། ཆེ་སྲི་ཕོག་ན་འཆི་བ་དང་ས། དེ་ལ་སྲི་མནན་དགོས་རེད་ས། ཆུང་སྲི་ལ་ཡང་ཆོ་གའི་སྒོ་ནས་མནན་དགོས་ས། དེ་ལྟར་མ་བྱུང་ན་ས་བླ་མ་རྩ་ཆེན་ལས་བྱིན་རླབས་ཞུས་ཏེ་ས། སྐེ་རགས་འདོགས་རྒྱུ་དང་ས་དུག་རྫས་བདུག་རྒྱུ་སོགས་ཀྱི་ཐབས་ལམ་གཞན་ཡང་ཡོད་ས། བྱིན་རླབས་ཆེན་པོ་བྱུང་ན་ས་མངལ་འཁོར་ཡོད་ས། བར་སྲི་ཕོག་ན་ས་སྨྱོ་བ་དང་ན་ཚ་མང་པོ་ཡོང་གི་ཡོད་ས། བར་སྲི་བཟློག་པའི་ཆེད་དུ་ལ་ནི་རྒྱ་ནག་རྐང་རྡོ་མང་པོ་གསོག་དགོས་ཀྱི་རེད་ས། དེ་ཡང་ནི་གློག་བཟང་པོ་དགོས་ས། དག་པོ་ཅིག་ཀློག་དགོས། དེ་ལ་སྔགས་མང་པོ་ཡོད་པས་ས་སྔགས་རྣམས་དག་པོར་ཀློག་དགོས་ས་དེ། དེ་མན་ངག་འདུག་བ། ད་མངལ་འཁོར་བའི་ཐབས་ལམ་ནི་ཟེར་བ། གཟའ་འཁོར་གཅིག་གི་རིང་ས་ངག་བསྡམས་ནས་སྐད་ཆ་བྱེད་ཆོག་མ་རེད་བ། སྔགས་བཟླས་ནས་ཚྭ་དང་དུག་རྫས་ཡུངས་ཀར་སྐུད་པ་ཚོན་སྣ་ལྔ་དྲིལ་ལ་ས་མདུད་པ་དང་སྔགས་བརྒྱབ། སྔགས་གཙོ་བོ་ནི་ས་ཨ་ནི་རྡོ་རྗེ་གུ་ཏྲ་དང་བེ་ཤི་སྔགས་རེད། བེ་ཤི་མ་རེད་བ་སྔགས་ཡིན་ས། བཟའ་མི་གཉིས་ཀའི་ས་སྔགས་རྩྭ་འགམ་པ་དང་ས་དུག་རྫས་བདུག་པ་ཉལ་སར་ཡུངས་ཀར་གཏོར་བ། ཆུང་མའི་སྐེད་པར་ས་བླ་མའི་སྐུད་པ་ཚོན་སྣ་ལྔ་དྲིལ་དེ་འདོགས་དགོས་ས། ཕྲུ་གུ་སྐྱེས་ཟིན་པའི་རྗེས་སུ་ས། ཨ་ནི་སྐུད་པ་དེ་འགྱིག་ཤོག་ནང་ལ་བཏུམས་ཏེ་ས་སྔས་མགོའི་འོག་ཏུ་བཞག་ན་ས་ཕྲུ་གུ་བར་ཆད་མི་ཡོང་བ་སྲུང་བ་དང་ས་གཉིད་ཀྱང་སྐྱིད་པོ་ཁུག་ཐུབ་ས། ཕྲུ་གུ་བུ་དང་བུ་མོ་འཁོར་ཐབས་ལ་དམིགས་བསལ་སྔགས་མེད་ཀྱང་ས། བུ་སྲུང་ཞེས་པའི་སྲུང་མདུད་འདོགས་རྒྱུ་དང་ས་གཙོ་བོ་བླ་མའི་ཐུགས་རྗེ་སྨོན་ལམ་ལ་བརྟེན་དགོས་པ་ཡིན་ས། ད་དེ་སྐྱེ་སོང་ལྷ་མོ་སྟོན་རྒྱུ་དང་འབྲེལ་བའི་ཐོག་ནས་འོང་དེར་ད་དེ་ཡིན་པ་འདུག་ད་འདི་ལ་སོགས་པ་ཡོད་རེད་བ། ཡ་མཚན་པོ་མང་པོ་ཡོད་རེད་དེ་འདྲ། ད་འོང་དེབ་ཀློག་ཡིན་པས། དེབ་ཀློག་ན་ལ། ཀློག་ཡ་རང་ཟེར། དེ་བཞིན་དྲི་བ་དེ་འདྲ་ཡོད་པས། ད་འདི་ན་དྲི་བ་དེ་འདྲ་ཡོད་ན་ང་ཡང་ངའི་དྲན་སྟངས་དེ་ཚོ་ལབ་ཆོག་རེད་བ། ད་ངས་འདི་ཤོག་འདི་ཚོ་དགུན་ཁར་དོ། གཞན་དག་ཞིག་འདི་སྐོར་ལ་གསུང་ཡ་ཡིན། ཀླུ་བཏུལ་སྟངས་ལ་ཤོག་འདི་ག་རེ། ཀྲུང་གོ་དང་། ཀྲུང་གོ་སྐོར་ད་དཔེ་རིང་པོ་ཡོད་རེད་ཡ། འདི་སྐོར་ལ་ང་ཚོ་དངུལ་གཏོང་བ། ལ། ལ་ས་ད། བིག་སི་རེད། ངས་ཞུ་བ་གོ་བ། རྡོ་རྗེ་གུ་ཏྲ་ད་བཞག་ཨོ་ཆེ་ཡ། ཨོ་ནུ། དང་པོ་ལྕགས་སུ་སོང་ཟེར་གྱི་ཡོད། རྣམ་ཐར་འདི་ནང་ལ་འདི་རིན་པོ་ཆེ་གི་ཀླུ་བཏུལ་སྟངས་འདི་ངས་ཅིག་ཞུ། ཀླུ་གདུག་པ་ཅན་བཏུལ་སྟངས་ཤོར་བ་འདི་ལོ་རྒྱུས་འདི་ཁྱོད་རང་102་ལ་ཡོད། ད་ལྟ་ཕ་གི་ལ་ཨོབ་ཟེར་བུམ་ཆུ་ཟེར་ཞིག་འདུག་ཨ། བུམ་ཆུ། བུམ་ཆུ་ཟེར་ཤོར་བ། བུམ་ཆུ་འདི་ལ་བོང་ཆུ་བོང་ཆུ་ཟེར་གྱི་འདུག་བ། འདི་ད་རིན་པོ་ཆེ་འདི་འདིར་དུས་འཁོར་108་འགྲིམ་པའི་སྐབས་ཀྱི་ལོ་རྒྱུས་རེད། ཨ་ནི་ཕ་གི་གི་བོང་ཆུའི་བ་དེ་ལ་ཨ་ནི་ཅིག་འདི་ཡོད་རེད་ཟེར་གྱི་འདུག་བ། ག་རེ་ཟ། རྡོ་ཚུགས་པོ་ཡོད་རེད་ཟ། འདི་མི་འདི་གི་ད་འདི་གི་བོང་ཆུ་གི་འཁྲིས་ད་ནི་ཁྱེད་རང་གཅོད་ཞིག་བཏང་ཐུབ་ན་རེད་བ། ཨ་ནི་ཁྱེད་རང་རྟགས་མཚན་ཡོང་གི་རེད་གསུངས་འདུག་བ། ཉམས་སྣང་ཞིག་ཡོང་སྲིད་རེད་གསུངས་རེད། དེ་ནས་ད་འདི་མ་ཀློག་ཤ་ན་ཁོང་གིས་གསུངས་པ་ལྟར་ས་ངས་དེར་འཆམ་ཞིག་འཁྲབ་རེད་བ། ཨ་ནི་གཅོད་ཞིག་བཏང་ས། ད་གཅོད་བཏང་སོང་མང་ཞིག་མཁའ་འགྲོའི་གད་རྒྱངས་རེད། ཐོག་མར་རྟགས་མཚན་རིགས་གང་ཡང་མ་བྱུང་ཡང་ས་དུས་ཚོད་གང་འཚམ་སོང་རྗེས་ཆུའི་ནང་ནས་ཧ་ཅང་འཇིགས་སུ་རུང་བའི་གླུ་ཞིག་ཐོན་སོང་། ཞེད་སྣང་ཚ་པོ་ཞིག་གླུ་ཞེད་སྣང་ཚ་པོ་ཞིག་རེད་བ། གླུ་ཞིག་ཐོན་ཡོང་གི་འདུག་ས། མདོག་ཤིན་ཏུ་ནག་པོ་རེད་བ། ཨ་ནི་ ཀླུ་དེའི་ལུས་སྨད་སྦྲུལ་བྱས། སྦྲུལ་ཡིན་པ་དང་ཟེར་བ། སྦྲུལ་ཡིན་ཞིང་མ་འགུལ་བར་གནས་ཤིང་ཟེར་བ། ལུས་སྟོད་ཕར་འགུལ་ཚུར་འགུལ་བྱས་ཤིང་ངོ་གདོང་འདི་རེད་བ། ཆེས་འཇིགས་སུ་རུང་བ་ཡིན་ལ་ཤིན་ཏུ་གཅེས་པའི་ཁྱི་ལྟར་མཆེ་བ་གཙིགས་ཀྱི་འདུག་ཟེར་ན། མཆེ་བ་གཙིགས་ཤིང་གཙིགས་ཤིང་སྐད་ངན་རྒྱབ་ཀྱི་འདུག་ཟེར་ད། སྐད་ངན་པ་རྒྱབ་ཅིང་ཆུ་དེ་ནས་ཡར་ཐོན་སླེབས་ད་རེད། ངས་ཀླུ་དེར་ཁྱེད་རང་བློ་བདེ་པོ་བྱོས། བློ་བདེ་པོ་བྱས་རེད་བ། ལྟོགས་ན་ངའི་ལུས་ཀྱི་ཤ་སྟེར་ཆོག་སྐོམ་ན་ངའི་ཁྲག་སྟེར་ཆོག་ཅེས་བརྗོད་པས་ཀླུ་དེས་ང་ལ་ཤ་མི་དགོས་ཁྲག་དགོས་ཟེར་འདུག་ངས་དམིགས་པ་བྱས་ཏེ། ད་དམིགས་པ་བྱས་ཡོད་ར། དམིགས་པ་བྱས་ཏེ་མཛུབ་མོའི་རྩེ་ནས་ཨ་ནི་ཁྲག་སྦྱིན་པ་ཡིན། དེ་ནས་ནམ་རྒྱུན་སྤྱོད་པའི་གི་ལྷ་འདྲེ་ལ་རེད་བ། རང་གི་ཤ་དེ་དུམ་བུ་ཁོ་བྱས་ནས་མ། དེ་ནས་རེད་བ། ཀླུ་དེས་ངའི་ཁྲག་འཐུང་ནས་སུ་འདོད་པ་ཚིམ་པའི་རྗེས་སུ་ཆུའི་ནང་ལ་མར་འཛུལ་ཏེ། མགོ་ཆུའི་ནང་ལ་མ་འཛུལ་བའི་སྐབས་སུ་རེད་བ། ཨ་ནི་ཁྲག་འདང་ངེས་ཤིག་མ་བྱུང་། འདུག་ང་འདང་མ་སོང་། ད་དུང་འཐུང་གི་ཡིན་ཞེས་བཤད་དེ་ཆུའི་ནང་ལ་འཛུལ་ནས་མི་སྣང་བར་གྱུར་སོང་ཟེར་བ་ད་རེད། འདི་རྨི་ལམ་མ་རེད་ད་ན་ཁོར་དངོས་སུ་ཁོ་ལ་འདི་བྱུང་རྒྱུ་རེད། འདི་རེད། ཀླུ་དེ་མི་སྣང་བར་གྱུར་མཚམས་ས་ད་ཚ་མེད་པ་ཆགས་ཚར་བ་དང་ས་གནས་དེ་ཉིད་དུ་རྟ་པ་ན་གཞོན་གཉིས་རྟ་བཏང་རྗེས་གློ་བུར་དུ་མངོན་སོང་ཟེར་ད་ཡང་། ལྟད་མོ་འཁྲབ་པ་ནང་བཞིན་རྟ་བཏང་ནས་གཉིས་སླེབས་སོང་ཟེར། ད་གཉིས་ཀ་སྐྲ་ནི་སྲོལ་རྒྱུན་ལྟར་ལྷས་མ་ལྷས་འདུག་རེད་བ། གཉིས་ཀའི་ལག་ཏུ་རལ་གྲི་རེ་རེ་འཁྱེར་ཏེ་ཕན་ཚུན་རྒོལ་འཛིང་བྱས། ཁོ་གཉིས་འཛིང་རེས་ཐུག་སོང་ཟེར། དེ་ནས་མཐར་མི་གཅིག་ལ་རྨས་སྐྱོན་ཚབས་ཆེན་པོ་ཕོག་སྟེ་ཁྲག་མང་པོ་ཐོན་ཏེ་ཤི་བའི་སྣང་བ་བྱུང་སོང་ཟེར་ནས་རེད་བ། དེ་ནས་ཕྱི་ཉིན་ཞོགས་པ་བླ་མ་ཡོད་སར་ལོག་སྟེ་ཨ་ནི་ད་འདི་ད་དེ་ནས་ཐར་བ་ཚར་ཟེར། ད་དེ་ནས་རེད་བ། ད་ང་བལ་ཡུལ་ལ་ཨ་ནི་སླེབས་ནས་ལོ་མང་པོ་ཕྱིན་པའི་རྗེས་སུ་ས་གནས་དེ་ནས་ཡིན་པའི་བོད་པ་ཁ་ཤས་ས་ཆ་དེའི་སྐོར་ལ་དྲིས་པར། ད་སྔོན་མ་ད་ལོ་མང་པོ་ལོ་20་ག་ཚོད་རེ་ཡི་རྗེས་ལ་རེད་བ། ཨ་ནི་ས་གནས་དེ་ལ་གནས་ཚུལ་ག་རེ་བྱུང་ཤག་ན་དྲིས་དུས་ག་ལ། ཁོང་ཚོས་ས་ཆ་དེར་ས་ཆ་དེའི་སྐོར་ལ་ཨ་ནི་ག་རེ་ཟ། ཁོང་ཚོས་ཟེར་བ། ས་ཆ་དེའི་སྐོར་ལོ་རྒྱུས་བཤད་བྱུང་ཟེར། ས་ཆ་དེ་ནས་ཐོན་ཏེ་ལོ་20་སོང་བའི་རྗེས་སུ་རྒྱ་མིས་བོད་ནང་སྲིད་བྱུས་གུ་ཡངས་སུ་བཏང་སྟེ་ཟེར། བོད་མི་ཚོར་ཆོས་དད་རང་དབང་ཅུང་ཟད་ཡོད་སྟབས་ཟེར་བ། ས་གནས་དེར་ཟེར་དར་ལྕོག་འཛུགས། ད་ཁོང་ཚོ་སྔོན་མ་གི་བཏང་ས་དར་ལྕོག་འཛུགས་འདུག་བ། དར་ལྕོག་འཛུགས་རྒྱུའི་གོ་སྐབས་བྱུང་རྒྱུ་ཟེར་བ། དེར་ཟེར། ས་ཆའི་སྐོར་རྩོད་རྙོག་ཤོར་ཏེ་ཟེར། ས་ཆ་དེ་ག་རང་ལ་མི་ཞིག་བསད་འདུག་ཟེར། སྔོན་མ་རིན་པོ་ཆེ། འདི་ཡི་རྟགས་མཚན་ལ་གསུངས་ཏེ་རིན་པོ་ཆེ། སྔོན་ས་ཆ་དེར་ང་ལ་བྱུང་བའི་སྣང་བ་དེ་ནི་ཟེར། མ་འོངས་པར་ས་ཆ་དེར་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཞིག་འབྱུང་རྒྱུ་ཡིན་པའི་ལུང་བསྟན་ཞིག་ཡིན་ཚོད་འདུག་ཟེར་དེ་དུས། ད་ཀླུ་འདིས་བྱས་ནས་མི་གཉིས་འཛིང་དེ་རེད་བ། དེ་ནས་མི་གཅིག་ཤི་བའི་སྣང་བ་བྱུང་སོང་ཟེར་ཏེ། ད་ལོ་20་རྗེས་ལ་གནས་ཚུལ་འདི་འདྲ་བྱུང་ཡས་ཀྱི་དེ་འདྲའི་དམིགས་གཏད་ད་རྟགས་མཚན་ཡིན་པ་འདྲ་ནས་གསུང་ཡ་ལ་སོགས་པ། ད་གནས་ཚུལ་འདི་ནང་ལོགས་ལ་ཡ་མཚན་ཅན་གྱི་གནས་ཚུལ་རྐྱང་རྐྱང་རེད། དེ་ནས་རྐྱང་རྐྱང་ཡོད་རེད། བྱས་ཙང་དེ་ཁྱེད་རང་ཚོ་དེ་ཀློག་མཁན་དེ་ཚོ་དེ་ཡིན་གཅིག་མིན་གཅིག་གི་ཀློག་ད་དེ་ད་དེ་ནས་མ་ཟེར་ན་ཁ་ས་ཀོ་ལོ་ར་ཌོ་གི་གནས་ཚུལ་རེད་པས། ཨོ་ཁེ། ཁྱེད་རང་ཏོག་ཙམ་དཀའ་གནད་འགྲིག་ད། ད་ང་ཚོ་ད་གསུང་འདུས་ནག་པོའི་གི་ཨ་ནི་རྩོད་རྙོག་ཟེར་ན་ནི་ཡོད་རེད། དེ་ནང་དེ་ཤོག་གྲངས་198་རེད། དེ་ཁྱོད་རང་གསུང་འདུས་ནི་གཅིག་བསྟན་ད། ངས་བསྟན་པ། རེད་དེ། ད་སྔོན་མ་འདི་རིན་པོ་ཆེ་ཐོག་མར་འདི་གནང་གི་ཡོད་མ་རེད། གསུང་འདུས་ནག་པོ་ཟེར་འདི་རེད་དེ། འདི་དང་འགྲིག་གི་རེད་བ། འདི་འགྲེལ་བཤད་འདི་ཚོ་ད་གཞན་ལ་གསུང་གི་ཡོད་དམ། ད་འདི་རེད། ངས་གསུང་འདུས་ནག་པོ་འདི་མི་ཚོར་ལ་བར་ཆད་འགོག་ཆེད་དུ་སྤྲོད་ཀྱི་ཡོད་ས། གསུང་འདུས་དེ་ནི་ཕ་དམ་པ་སངས་རྒྱས་ཀྱིས་ནག་པོ་སྦས་ཤིང་སྔགས་བཏབ་སྟེ་བྱིན་གྱིས་བརླབས་པ་ཞིག་ཡིན། སྦས་ཤིང་མ། སྦས་ཤིང་མ། མི་རྣམས་ཀྱི་གནོད་པ་དང་བར་ཆད་འགོག་ཆེད་དུ་གསུང་འདུས་དེ་སྐེ་ལ་འདོགས་ཀྱི་ཡོད། སློབ་གྲྭ་དང་མཐོ་རིམ་སློབ་གྲྭའི་སློབ་མ་ཚོས་ཀྱང་གསུང་འདུས་དེ་སྐེ་ལ་འདོགས་ཀྱི་ཡོད། ཁོ་ཚོས་གསུང་འདུས་དེ་སྐེ་ལ་བཏགས་ན་བློ་བདེ་བག་ཕེབས་ཡོང་གི་འདུག་ཟེར་གྱི་འདུག་ཟེར། དྷ་རམ་ས་ལ་དང་མ་སུ་རི་སོགས་སློབ་གྲྭའི་སློབ་མ་རྣམས་གུང་གསེང་སྐབས་ངའི་ས་ནས་གསུང་འདུས་ནག་པོ་དེ་བླངས་ནས་སློབ་གྲྭར་ལོག་གི་ཡོད་ཟེར། གནམ་གྲུ་དང་མེ་འཁོར་སྤྱི་སྤྱོད་རླངས་འཁོར་སོགས་བྷ་སི་རེད་སོགས་ཀྱི་ནང་འགྲོ་དུས་ཟེར། ཕན་ཚུན་སྤོ་བོ་བླ་མའི་གསུང་འདུས་ཡོད་མེད་སྐད་ཆ་དྲིས་ཟེར་ཕར་ཚུར་དྲིས་རེད་ཟེར། གསུང་འདུས་སྐེ་ལ་བཏགས་ན་བློ་བདེ་པོ་ཡོང་གི་ཡོད་པ་བརྗོད་ཀྱི་འདུག་ཟེར། ཡང་མང་པོ་ཞིག་གིས་མཚན་མོ་གཉིད་མ་ཁུག་པའི་དཀའ་ངལ་ཡོད་དུས་ཟེར་གསུང་འདུས་དེ་སྐེ་ལ་བཏགས་ནས་ཉལ་ན། ཨ་ནི་གཉིད་སྐྱིད་པོ་ཁུག་གི་འདུག་ཅེས་ཟེར་ ཟེར་གྱི་འདུག་ས་སློབ་ཕྲུག་ཚོས་ད་ཁོ་རང་ཚོ། འོན་ཀྱང་རྡ་རམ་ས་ལའི་སློབ་གྲྭའི་དགེ་རྒན་ཞིག་གིས་སློབ་མ་ཞིག་ལ་གསུང་དོན་ནག་པོ་སྐེ་ལ་འདོགས་རྒྱུ་ཡོད་མེད་རོ། དེ་རྒྱ་ནག་གི་ལུགས་སྲོལ་ཡིན་ཞེས་ཐེངས་མང་པོ་བརྗོད་འདུག་གང་ཟེར་གསུང་དོན་ནག་པོ་འདི་སྔས་མ་འདི་འདྲ་ཡོད་མ་རེད། མང་ཆེ་དམར་པོ་རེད་བ། དམར་པོ་དང་ཕྱིས་སུ་སེར་པོ་འདི་ཡོང་གི་འདུག་བ། མང་ཆེ་དམར་པོ་རེད། ད་འདི་རྒྱ་མིའི་གི་ལུགས་སྲོལ་རེད། འདི་ཁྱོད་རང་ལྟ་རྒྱུ་ཡོད་མ་ནི་དགེ་རྒན་ཅིག་ལབ་ཀྱི་འདུག་ད་དེ་ནས་དེ་རྒྱ་ནག་གི་ལུགས་སྲོལ་ཡིན་ཞེས་ཐེངས་མང་པོ་བརྗོད་འདུག་ཡང་དོན་གྲུབ་ཟེར་བའི་སློབ་ཕྲུག་ཅིག་གིས་ཟེར་གསུང་དོན་ནག་པོ་སྐེ་ལ་བཏགས་ཡོད་པ་དགེ་རྒན་དེས་ཤེས་ཏེ་ཟེར། གསུང་དོན་དེ་སྐེ་ལ་འདོགས་མི་ཉན་ཞེས་གཤེ་གཤེ་བཏང་བར་ཟེར། གསུང་དོན་སྐེ་ལ་བཏགས་ན་རྒན་ལགས་ཀྱིས་གཤེ་གཤེ་གཏོང་ཡོང་གི་ཡོད་པ་དང་ཟེར། མ་བཏགས་ན་གཉིད་མི་ཁུག་པའི་དཀའ་ངལ་ཡོད་སྟབས། ཅི་བྱ་གཏོལ་མེད་དུ་གྱུར་ནས། ག་རེ་བྱེད་དགོས་ན་ད་ཧ་མ་གོ་གྱུར་ནས་ཟེར་བ། ཁྲུས་ཁང་ནང་ལ་ཕྱིན་ཏེ་གསུང་དོན་དེ་དུམ་བུར་གཏུབ་ནས་མིད་བཞག་ཟེར་བ། དེ་འདྲ་བྱས་ན་གསུང་དོན་དེ་རྟག་ཏུ་ཁོ་རང་དང་མཉམ་དུ་ཡོད་པ་དང་དགེ་རྒན་དེ་ཀྱང་གཤེ་གཤེ་བཏང་མི་ཡོང་དྲན་པ་རེད་ཁོ་རང་གིས། དོ་སྙིང་རྗེ་མོ་འདུག་དོན་གྲུབ་ཀྱིས་ཨ་ནི་ཕ་མ་ལ་ད་ཡི་གེ་བཏང་དེ་འདྲས་བྱས་ནས་རིན་པོ་ཆེ་ལ་བཀའ་འདྲི་ཞུས་སོང་ཟེར། ད་ཁོ་རང་གིས་ཟས་བཞག་ག་རེ་བྱས་ནས་རིན་པོ་ཆེ་ཟས་ན་གལ་མ་རེད་གསུངས་འདུག་ཨོ་ཁེ། ད་དེ་ནས་མར་དངོས་གཞི་དེ་སླེབས་ཡོད་ད། ཨོ་ཁེ། འོ་འདིར་ད་འདི་དུས་སྲོང་བཙན་སློབ་གྲྭ་ལ་རྙོག་དྲ་བྱུང་རེད། འདི་ཀློག་ག་གསུང་དོན་ནག་པོ་དང་འབྲེལ་བ་འདུག་ཨ་དེ་རེད་བ། རིང་པོ་མ་སོང་བར་ས་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འགྲམ་དུ་ཡོད་པའི་བོད་པའི་སློབ་གྲྭ་མིང་ལ་སྲོང་བཙན་སློབ་གྲྭ་ཞེས་པ། བུ་མོ་ཁ་ཤས་གཅིག་རྗེས་གཉིས་མཐུད་དུ་གྲིས་ཕོག་སྟེ་དྲན་མེད་དུ་བརྒྱལ་བ་དང་། དེ་ནས་ས་བར་ཆད་བཟློག་པར་རིམ་གྲོ་མང་པོ་བྱས་ཀྱང་ཕན་ནུས་མ་ཐོན་པར་ས་མུ་མཐུད་དེ་ཉིན་ལྟར་སློབ་མ་འགའ་དྲན་མེད་དུ་བརྒྱལ་གྱི་ཡོད་པ་ཅི་བྱ་གཏོལ་མེད་དུ་གྱུར་ས། དེ་ནས་ཁང་དཀར་དབང་ཕྱུག་ཟེར་བའི་སྤོ་བོ་བླ་མས་བཅོས་ཐུབ། རེད་བ། བཅོས་ཐུབ་ཟེར་བར་ས། སློབ་གྲྭ་ནས་ང་བོད་དུ་སླེབས་ས། དེ་དུས་ང་ཡང་ལ་ཤོད་དུ་སྡོད་ཀྱི་ཡོད་ས། ཞོགས་པ་སློབ་གྲྭ་དེར་ཕྱིན། སློབ་སྤྱིས་དགེ་སློབ་ཚང་མ་བཀའ་སློབ་ཅིག་གནང་རོགས་གསུངས་བྱུང་ས། ཁྱེད་ཚོས་རེད་བ། དགེ་སློབ་ཚང་མ་ཟེར་བ་ཐང་སྟེང་དུ་འཛོམས་འདུག་ས། འཛོམས་འདུག་པའི་གོ་སྐབས་དེ་བཟུང་ནས་ངས་དང་པོ་གསུང་དོན་ནག་པོའི་སྐོར་ལ་འགྲེལ་བཤད་རྒྱག་པ་ཡིན་ས། ད་དེ་ཐོག་མ་དེ་འགྲེལ་བཤད་དེ་རྒྱག་པ་ཡིན་ས། ངས་ཁོང་ཚོའི་བཤད་དོན་སྙིང་པོ་དེ་ཡིན་ས། སྟོན་པ་བཅོམ་ལྡན་འདས་ཀྱིས་ད་འདི་གོ་རེད་མ་ཤེས་ན་འདྲི་ས་རེད་བ། གོ་རེད་བས། རེད་བས། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ཡོད་ས། དེ་ཡང་གདུལ་བྱའི་ཁམས་དང་མོས་པར་བསྟུན་ནས་མདོ་སྔགས་ཀྱི་ཆོས་མང་པོ་གསུངས་ཡོད་ས། འགྲོ་བ་སེམས་ཅན་ལ་ཕན་པར་ཞི་རྒྱས་དབང་དྲག་གི་ཐབས་ལམ་མང་པོ་གསུངས་ཡོད་ས། ནད་གཞི་ཅི་འདྲ་ཡིན་ཡང་དེ་ལ་བཅོས་ཐབས་ཡོད་ས། འོན་ཀྱང་། ལས་ཟེར་ན་འཆི་རྒྱུ་ཡིན་ས། ཁྱེད་ཚོ་དེ་རིང་དུས་ཚོད་མང་པོ་མེད་པས་འདིའི་སྐོར་རྒྱས་པོ་ཞུ་གི་མིན། རེད་བ། ནང་ཆོས་ནང་དུ་ཡི་དམ་དང་མཁའ་འགྲོ་མ་དང་ཨ་ནི་སྲུང་མ་སོགས་མང་པོ་ཡོད་ཀྱང་། བསམ་བློ་མང་པོ་གཏོང་དགོས་མ་རེད། ཉུང་མཐའ་ཁྱེད་རང་ཚོས་ཤར་དང་ལྷོ་དང་ནུབ་དང་བྱང་དང་དབུས་བཅས་ཕྱོགས་ལྔ་ཤེས་ཀྱི་ཡོད་རེད། ཨ་ནི་རིན་པོ་ཆེ་གིས་ཉི་མ་ཤར་ས་དེ་ཨ་ནི་ཤར་རེད་ལ་ངོ་སྤྲོད་གནང་འདུག་དེ་འདྲ་མོ་ག་དེ་འདྲ་གནང་རྗེས་ད་རེད་བ། ཨ་ནི་འདི་འདྲ་མ་བྱས་ཤར་དཀར་པོ་ཟེར་བ། ད་ཚོན་ཁྲ་དེ་ནི་ཤར་དཀར་པོ་ལྷོ་སེར་པོ་ནུབ་དམར་པོ་བྱང་ལྗང་གུ་དབུས་སྔོ་ནག་ཟེར་ལ་ནི་ད་རེད་བ། ང་ཚོ་ལ་འབྱུང་བ་ལྔ། ང་ཚོའི་གཟུགས་པོ་འབྱུང་བ་ལྔ་ལས་གྲུབ་པ་བཞིན་ཤར་གྱི་ཆུ་ལ་བརྟེན་ནས་ང་ཚོར་ཁྲག་དང་ཆུ་སེར་ལ་སོགས་པ། ད་འདི་མོ་ག་བྱས་རྒྱས་པོ་མོ་ག་བྱས། འགྲོ་བ་སེམས་ཅན་ཨ་ནི་འབྱུང་བ་ལྔ་ལས་གྲུབ་པ་དང་ས། འཆི་དུས་འབྱུང་བ་ལྔ་པོར་སོ་སོར་ཐིམ་འགྲོ་གི་ཡོད། ང་ཚོའི་གཟུགས་པོ་ཚང་མ་འབྱུང་བ་ལྔ་ལས་གྲུབ་པ་རེད། ཤི་དུས་ཡང་འབྱུང་བ་ལྔ་སོ་ཐིམ་འགྲོ་གི་རེད་ཟེར། ཕྱོགས་ལྔ་པོ་རྒྱལ་བ་རིགས་ལྔ་མཚོན་གྱི་ཡོད། ཕྱོགས་ལྔ་ནི་རྒྱལ་བ་རིགས་ལྔ་ལ་མཚོན་གྱི་ཡོད་ཟེར། ཤར་རྡོ་རྗེ་སེམས་དཔའ་དཀར་པོ། ལྷོ་རིན་འབྱུང་སེར་པོ། ནུབ་འོད་དཔག་མེད་དམར་པོ། བྱང་དོན་གྲུབ་ལྗང་གུ། དབུས་རྣམ་སྣང་སྔོན་པོ་བཅས་ཡིན་ཟེར། རྒྱལ་བ་རིགས་ལྔ་པོ་སོ་སོའི་ཡུམ་དང་ལྷན་དུ་ཡོད་སྟབས་ཕོ་མོ་ཟུང་འབྲེལ་མཚོན་གྱི་ཡོད། གལ་ཏེ་ཁྱེད་རང་ཚོས་ཡི་དམ་སེར་པོ་ཞིག་བསྒོམ་ན་ས། རེད་བ། བསྒོམ་ན། འབྱུང་བ་ས་སེར་པོ་དང་འབྲེལ་བའི་དངོས་གྲུབ་དང་བྱིན་རླབས་ཐོབ་ཀྱི་ཡོད། ཡི་དམ་གྱི་ལྷ་ལས་དངོས་གྲུབ་དང་བྱིན་རླབས་ཐོབ་ཚུལ་དེ་ལྟར་ཡིན་ས། དེར་བརྟེན་གསུང་དུས་ལ་ཡང་ཨ་ནི་ཁ་དོག་འདྲ་མིན་ཡོད་པའི་རྒྱུ་མཚན་དེ་འདྲ་ཡིན་ས། ཁོ་རང་གི་བཀའ་སློབ་གནང་དགོས་ད་དེ་དུས། ང་ཚོའི་ལུས་ངག་ཡིད་གསུམ་ནི། ང་ཚོའི་ལུས་ངག་ཡིད་གསུམ་ལ་ད་འདི་ཡི་རིང་པོ་ཞུ་ཡོད་རེད་དེ་མོ་བ་བྱས། ད་དེ་ནས། མ་གཞི་འགྲོ་ན་འགྲིག་འདུག་ང་ཚོ་ལུས་ངག་ཡིད་གསུམ་ནས་གྲུབ་ཡོད། དེ་ཡང་ཟེར་དཔྲལ་བར་ཨོཾ་དཀར་པོས་ལུས་མཚོན་པ་དང་མགྲིན་པར་ཨཱཿ་དམར་པོས་ཀྱི་ངག་མཚོན་པ་ཟེར་སྙིང་གར་ཧཱུྃ་སྔོན་པོས་ཀྱི་ཡིད་མཚོན་གྱི་ཡོད་ཟེར། ཡི་གེ་གི་ས་བོན་གསུམ་དེ་ཨོཾ་ཨཱཿཧཱུྃ་འདིར་བ། ཡི་གེ་གི་ས་བོན་གསུམ་གྱིས་ཨ་ནི་ཡི་དམ་རེ་རེ་མཚོན་གྱི་ཡོད་ཟེར། དེ་ཡང་ཨོཾ་གྱིས་འཇམ་པའི་དབྱངས། ཨཱཿ་ཡིས་སྤྱན་རས་གཟིགས་རེད་བ། དེ་ནས་ཁ་ཆགས་སུ་ཧཱུྃ་གིས་ཕྱག་ན་རྡོ་རྗེ་བཅས་རིགས་གསུམ་མགོན་པོ་མཚོན་གྱི་ཡོད་ཟེར། ད་ཕ་དམ་པ་སངས་རྒྱས་ནི་ རིགས་གསུམ་མགོན་པོའི་ངོ་བོ་ཡིན་ཟེར། རིགས་གསུམ་མགོན་པོ་རེད་ཟེར། ཁོང་གི་སྐུ་མདོག་ནག་པོ་ཡིན་ཞིང་ཟེར། ཁོང་གི་ཡི་དམ་ཡང་རྡོ་རྗེ་རྣལ་འབྱོར་མ་ནག་པོའམ་ཁྲོས་མ་ནག་པོ་རེད་ཟེར། ད་གསུང་ཚུལ་ནག་པོ་གི་རྒྱུ་མཚན་ཡོང་དེ་ལྟར་མཁྱེན་སོང་ཨ། ཡིན་ཞིང་ཁོང་གི་གཟུངས་སྔགས་ཀྱང་ནག་པོ་ཡིན། བེ་ཤི་མ་རེད་བ། འདི་རེད་བ། ནག་པོ་བེ་དུ་ནས་བེ་མ་བེ་ཚོ་ཐུམ་རི་རྫ་བེ་ཟེར་གྱི་ཡོད་རེད་བ། འོན་ཏེ་རེད། ནག་པོ་ཡིན་ཟེར། རྒྱུ་མཚན་དེ་དག་ལ་བརྟེན་ནས་ཁོང་གི་གསུང་ཚུལ་ཀྱང་ནག་པོ་ཡིན། དེ་རེད་ད། ད་འདི་འགྲིག་ད། གསུང་ཚུལ་ནག་པོ་ཡིན་པའི་རྒྱུ་མཚན་འོན་ཏེ། ད་འདི་ག་རེ་ཟེར་ན་རྒྱུ་མཚན་འདི་ཡིན་ཟེར། ཨ་ནི་དེས་སངས་རྒྱས་ཀྱི་ཐུགས་མཚོན་གྱི་ཡོད་ས། སངས་རྒྱས་ཀྱི་ཐུགས་སྐུ་གསུང་ཐུགས་ནས་ཐུགས་མཚོན་གྱི་ཡོད་གསུངས་འདུག་མཚོན་གྱི་ཡོད། དེར་བརྟེན་མདུད་པ་དགུ་དེ་ལ་མདུད་པ་དགུ་ཡོད་ཅིང་དེའི་མཚོན་བྱ་དང་ཟེར་བ། གཅན་གཟན་སོགས་ཀྱི་ཕྱིའི་གནོད་པ་དང་བདུད་དང་གདོན་སོགས་ཀྱི་གཟུགས་མེད་ཀྱི་གནོད་པ་བཅས་གནོད་པ་མི་འདྲ་བ་དགུ་སྲུང་ཐུབ་པའི་ནུས་པ་ཡོད་གསུངས་འདུག་དེ། འོ་འདི་རེད་ཤག་ད་དེ་ནས་ག་རེ། གདོན་ལ་ཡང་རིགས་མི་འདྲ། ད་གདོན་འདྲེ་ལ་རིགས་མི་འདྲ་མང་པོ་གདོན་འདྲེ་སྐོར་དུ་ཡོད་རེད། དེ་ནས་གསུང་ཚུལ་ནག་པོ་དེ་ད་འདི་འདྲ་ཞིག་མ་རེད། རེད། ད་རྒྱས་པ་དེ་ཁྱེད་ཚོ་ཀློག་དགོས་ད། ད་ག་རེ་རེད་ཏིས་ལོ། ག་རེ། བུད་མེད་བུ་ཉོ་ག་རེ་ཏིས་ལོ། ག་རེ། ཀོ་ལོ་རེད། ཀོ་ལོ་རེ་འགྲོ་བས་ཨོ་ཁེ། དེ་ནས་རིན་པོ་ཆེའི་ཐུགས་དམ་ལ་ཉི་མ་15་འདུག་ཞུས་པ་རེད། ཨ་ནི། ད་ཐུགས་དམ་གྲོལ་ནས་ཡང་བསྐྱར་ཉི་མ་15། ཨ་ནི། ད་སྐུ་ལ་ང་ཚོ་གི་དྲི་མ་ཁྱོན་ནས་ཁ་ཡོད་མ་རེད་བ། དེ་གནས་ཚུལ་དེ་བཞིན་བདེ་ཆེན་གྱིས་བཤད་གསུང་ཐུབ་ན་ཡག་པོ་རེད། ད་དེ་ནས་ཨོ་ཁེ། ད་མ་གི་ཀོ་ལོ་ར་ཌོ་གི་ལོ་རྒྱུས་དེ་ག་རེ་ཞུས་ན་ཡག་རེད། ག་བ་ཡོད་རེད་དེ། ཏོག་ཙམ་བཀག་བཞག་ན་འགྲིག་རོ། འདི་ཤོག་གྲངས་322་རེད་དེ་འདི་རེད། ད་སྐུ་གདུང་མཆོད་རྟེན་ཁ་ས་ཞུགས་འབུལ་གནང་བའི་སྐབས་ལ་ད་སྦྱིན་སྲེག་ཡོད་རེད་བ། སྦྱིན་སྲེག་སྐབས་རྟགས་མཚན་འདྲ་མིན་བྱུང་བ་ས། ཉིན་དེར་ནམ་མཁའ་གཡའ་དག་པ་ལྟ་བུའི་གི་གནམ་གཤིས་ཧ་ཅང་ལེགས་པ་བསྟན་པ་མ་ཟད། སྔ་དྲོ་སྦྱིན་སྲེག་གི་ཆོ་ག་མ་ཚོགས་པའི་སྔོན་དུ་ས་ཤར་ཕྱོགས་ཀྱི་ཉི་མའི་དཀྱིལ་འཁོར་འཇའ་འོད་དྭངས་ཤིང་གསལ་བ་ཞིག་གིས་རེད་བ། གསལ་བ་ཞིག་འཁོར་བ་དེར་ས་ཐམས་ཅད་ངོ་མཚར་སྐྱེས་ཏེ། འཇའ་ཟུག་པ་རེད་བ། དེ་ཉིན་གུང་དངོས་གཞིའི་སྦྱིན་སྲེག་འབུལ་བཞིན་པའི་སྐབས། ད་ད་ལྟ་དང་པོ་གི་འཇའ་ཚོན་འདི་འདིར་ཏེ། ད་ལྟ་འདི་ཞོགས་ཀས་སྔ་པོ་གི་འཇའ་ཚོན་འདི་ཐུབ་པ་རེད། ད་རང་འདི་ལ་འདི་འདི་ལ་བཞག་བཞག་རེད། དེ་ནས་གཅིག་བྱས། ད་ངའི་མིག་ཤེལ་དེ་ཡག་པོ་བསྡད་རོགས་བྱེད། དེ་གཅིག་བྱས། ཨོ་ཁེ། དེ་ནས་མ་ག་བ་ལས་སོང་། རིང་པོ་བྱུང་དེར་ད། ཉིན་གུང་དངོས་གཞི་གི་སྦྱིན་སྲེག་འབུལ་བཞིན་པའི་སྐབས་འཇའ་ཡི་ཨ་ནི་འོད་དཀར་ཆུང་ཙམ་གཉིས་ཉི་མའི་གི་དཀྱིལ་འཁོར་གྱི་གཡས་གཡོན། ཉི་མའི་དཀྱིལ་འཁོར་ཟེར་ཉི་མའི་གི་གཡས་གཡོན་དུ་རྒྱུན་རིང་ཤར་བ་དེར་ཟེར། དེར་ཡོད་ཐམས་ཅད་ཀྱིས་ངོ་མཚར་དུ་འཛིན་ཏེ་ཟེར། ཡང་ཡང་ལྟ་བ་དང་ཟེར། ཨ་ནི་སྐུ་པར་སྒྲོན་པ་ཆ་ཚང་ཁ་ཚ་སྐུ་པར་སྒྲོན་པ་ལ་འཚང་ཁ་ཤིག་ཤིག་གནང་ཡོད་ཟེར། དེའི་ནང་ནས་ལྷོ་ཕྱོགས་སུ་ཤར་བའི་ཨ་ནི་འཇའ་སྐོར། འཇའ་སྒོར་སྒོར་ཞུ་བ་སྒོར་སྒོར་ཆེ་བ་དེར། དེའི་ཟེར་མདའ་དཀར་པོ་རིང་པོ་ཞིག་ནུབ་ཕྱོགས་སུ་ཐལ་ལེར་ཟུག་ཡོད་ཟེར། དེ་སྙིང་རྗེ་པོ་འདི་ཚོ་པར་ཚང་མ་ཡོད་རེད་བ། དེ་ནི་མ་འོངས་པར་ཡང་མ་གཞི་འདི་ནང་ལ་པར་དེ་ཡོད། དེ་ནི་མ་འོངས་པར་ཡང་སྲིད་དེ་ནུབ་ཕྱོགས་སུ་འཁྲུངས་པའམ་འགྲོ་དོན་དུ་ནུབ་ཕྱོགས་སུ་དར་བའི་རྟེན་འབྲེལ་ཞིག་མིན་ནམ་སྙམ་པའི་ཚོར་སྣང་ཞིག་བྱུང་ཟེར། འདི་མཁན་པོ་འགྱུར་མེད་ཀྱིས་འདུག་སེ་བྲིས་གནང་ཞིག་རེད་བ། ཡང་སྔ་དྲོ་སྐུ་གདུང་མཆོད་མེ་མ་ཕུལ་གོང་དུ་བྱ་རྒོད་ཅིག་ཡོང་ནས་ཟེར་བ། ཏཱ་ར་མན་ཌ་ལ་གི་ལྷ་ཁང་དང་སྐུ་གདུང་མེ་མཆོད་ཕུལ་སའི་གི་ཐད་ཀྱི་ནམ་མཁར་གཡས་སྐོར་ཅིག་བརྒྱབ་ནས་སོང་བ་དང་། དངོས་གཞིའི་སྐུ་གདུང་མཆོད་མེ་འབུལ་བཞིན་པའི་སྐབས་ཡང་བྱ་རྒོད་གསུམ་ཡོང་ནས་ཟེར། གཡས་སྐོར་གསུམ་ཙམ་བརྒྱབ་ནས་སོང་བ་དང་། སྐུ་གདུང་ཨ་ནི་མེ་མཆོད་མཐའ་བསྡུ་རན་པའི་སྐབས་སུ་ཡང་བྱ་རྒོད་གསུམ་ཡོང་ནས་སྐོར་བ་གཡས་སྐོར་མང་ཙམ་བརྒྱབ་རྗེས་ཕྱོགས་སོ་སོར་གྱེས་པ་དེ་ཡུལ་ཀུན་གྱིས་མཐོང་བ་མ་ཟད་ཡ་མཚན་དུ་བརྩིས་ཏེ་ཡང་ནས་ཡང་དུ་བལྟས་པ་དང་ཟེར། ངོ་མཚར་བའི་རྟགས་མཚན་རྟག་ཏུ་རྟགས་མཚན་དུ་འཛིན་ཏེ་ཟེར་གླེང་མོལ་མང་པོ་གནང་གི་འདུག་ཟེར། འགྲིག་འདུག་ཨ། དེ་ད་འདི་བྱ་རྒོད་དང་འདི་འབྲེལ་བའི་དེ་རེད། རྟ་དེ་ཡོད། རྟ་དེ་ཡོད་རེད་བ་དེ། དེ་ནས་ཡང་འདི་བྱ་རྒོད་སྐོར་ལ་རྐྱང་རྐྱང་བཤད་དེ། བྱ་རྒོད། གོང་ནས་འདུག་ད་ཁ་སང་དུས་འཁོར་སྐྱོན་གྱི་བྱ་རྒོད་ཕར་རེད། ད་དེ་བྱ་རྒོད་དེ་ཚོ་ཤར་ཕྱོགས་ལ་ཕེབས་པ་ན་ནུབ་ཕྱོགས་ལ་ཕེབས་པ་ན་ལྷོ་ཕྱོགས་ལ་ཕེབས་པ་ན་ག་བ་ག་འདྲས་ཕེབས་པ་དེ། དེ་བདེ་ཆེན་གསུང་གི་རེད། བདེ་ཆེན་གསུང་དང་། ངེད་ཀྱི་ཐོག་ནས་ང་དཔེ་གསལ་པོ་བྱེད་འདུག་ང་ཡག་པོ་བྱེད་འདུག་ག་ཚད་ན་དེ་དུས་ཙམ་པ་འདི་མ་གི་ཡོད་ར། འདི་བྱེད་དུས་ཙམ་པ་ད་འཇའ་དང་འདི་གི་བཟོ་དུས་ཙམ་པ་ཁོ་ཚང་མ་ཧོན་འདུག་ཨ་ད་དཔེ་རེད། ང་ཚོ་ཧང་སང་གི་ར། ང་ཚོ་ཡིན་ད་ཡིན་འཇའ་འདི་འཇའ་ཆུང་ཆུང་དུས་པ་འཇའ་ཆེན་པོ་རེད། འདི་ག་ལ་འཇའ་གཅིག་མ་འཇའ་མང་པོ་རེད། ཡང་རྡོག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 ་འདི་བཟོ་ཡོད་ར། ང་ཚང་མ་ཡོད་ར། ང་ཚང་མ་ཡོད་ར། ངས་འདི་འཇའ་ཡི་སྐོར་མ་རེད་མ་རེད་མ་རེད། དཔེ་འདི་ལོ་རྒྱུས་འདི་ང་ཚོ་ཤེས་དགོས། ད་ལོ་རྒྱུས་འདི་ལས་བ། ད་འདི་ཅི་ཐུབ་ཨ་ནི་ང་ཚོ་ང་ཕ་གི་ཟུར་དེ་ཡོད། འོ་ད་མོ་ལས་བ་ད་ག་མི་ཚང་མ་ཧོན་དོན་སྐད་ཆ་བཤད་བ་ད་ང་ཚོ་འདི་ཨ་ད་དཔེ་ཇ་ཞིའུ་ཟུག་ཤག་ང་ཇ་དེ་འདྲ་རྡོག་རྡོག་དེ་འདྲ་ཟུག་མཐོང་ཡོད་མ་མྱོང་ད་བར་དུ། ཇ་ཟུག་ན་ཁར་དུ་ཟུག་ཡོད་ང་ཚང་མ་གོ་ར་ཇ་དེ་འདྲ་ཟུག་ཡོད་ག་རེད། ཡིན་ན་ཁོ་དུ་ཟུག་ཟོ་ཡ། ད་ག་ད་ཇ་རྡོག་རྡོག་དེ་འདྲ་ཟུག་ཡོད་དེ་ང་ད་ཧ་ཡི་གོ་མི་རེད། ད་ནི་འདི་ག་མང་པོ་བྱས་ཡོད་ར། ད་ངས་འདི་སྐབས་དེ་དྲན་སོང་ང་རིན་པོ་ཆེ་གི་སྒྲུང་མང་པོ་ཤེས་ཡོད་ར་རབ་རྒྱུད་ད་དེ་འདྲ་ང་སྒྲུང་དཔེ་མང་ཉག་ག་ཡོང་ར་ཧ་གོ་ར། དེ་དུས་ཙམ་པ་རིན་པོ་ཆེ་ག་དུས་ནས་གསུང་གི་རེད་ཕ་དམ་པ་སངས་རྒྱས་དང་འདི་ཨ་ད་བྱ་རྒོད་ག་ཅིག་འབྲེལ་བ་བྱེད་མ་རེད། ཨེ་འདི་སྐབས་དེ་ངས་དྲན་སོང་། ཨ་ནི་དེ་ངས་ལབ་པ་ད་དཀོན་མཆོག་གསུམ་བྱ་རྒོད་ཅིག་ཕེབས་ན་ཨ་ནི་ང་ཚོ་ཚང་མ་ཚང་སོང་ལབ་ཡིན་པ། དེ་ནི་རྨོ་ཞིག་འདུག་ག་སུས་ན་ང་དྲན་མི་འདུག་ངའི་མདུན་དུ་འདུག་དེ་དུས་ཙམ་པ། ད་ལུང་པ་འདུག་བ་བྱ་རྒོད་ག་པར་ཡོད་རེད་ལབ་སོང་ང་ལ་དངོས་གནས་འོ་ལ་སྐར་མ་གཅིག་གོ་མ་སོང་པ་ནས་ད་གསུམ། སྐད་བཟང་པོ་ཟེར་ན་བཞི་འདུག་ད་གཅིག་ཁོང་ཚོ་གཞན་པ་མཐོང་མ་ཟེར་ད་བཞག་ཤིག་བཞི་འདུག་དངོས་གནས་ཁོ་ང་ཡང་ང་རང་རང་གི་ཐོག་མ་དང་པོ་གང་ཡིན་ཐོག་མ་དང་པོ་གང་ཡིན་ངས་ཨོ་ཕ་གི་ད་བྱ་རྒོད་ཕེབས་ཟེར་ཡིན་པ་དང་པོ་ད་ཕ་གི་བཞུགས་བཞུགས་འདུག་རྗེས་ལ་ཕེབས། འདི་སོང་ཙང་ད་ནུབ་ཕྱོགས་ནས་ད་ག་ད་ཉི་མ་དེ་ནི་ཡར་ཤར་གྱི་ཡོད་བ། འདི་ཕྱོགས་དེ་ཕེབས་སོ། འདི་ཅི་ཙམ་མ་ཡར་དེ་ནི་མང་དུ་ཐིག་ཡར་ཤར་ཕྱོགས་ཕེབས་སོ། གསལ་བོ་གསལ་རྐྱང་བཤད་ཡོད་ད་འདི་ང་100%རྒྱུན་ནས་ནོར་མེད་ད། པཱ་ལགས་ཀྱི་ལན་ཐེབས་སོ། མར་དུ་ངའི་ལན་ད་ག་རང་ཡིན། ད་འདི་བྱས་ད་འདི་རོ་གལ་ཆེན་པོ་འདི་ངས་ད་ངས་འགྲེལ་བཤད་ཞུ་ད་མ་ར་ད་ང་ལན་ཚང་བ་སོང་ང་ལན་ཚང་བ་སོང་། མེད་མེད་མེད་དེའི་ལན་དེ་མེད། ངའི་དྲི་བ་ལྟེ་བ་དེ་བྱས་རོ། ཤར་ལ་ཕེབས་སོང་། ཤར་ལ་འགྲོ་ནུབ་ལ་འགྲོ་ལྷོ་ལ་འགྲོ་ཞིག་ཡོད་རོ། འདི་གང་ལ་ཟེར་ན། རིན་པོ་ཆེ་ཡི་ཕྱི་ང་མ་གང་ལ་སུ་གཅིག་གསུངས་སོང་། ད་ཅི་ང་འགྲིག་མ་རོ། འདི་འགྲིག་གི་མ་རེད། འདི་སོང་ན་ངས་ཞུ་གོ་ངས་གོ་ངས། གསང་བ། འོ་འདི་གསང་བ་རེད། ཡིན་རེད། འདི་སོང་ད་དེ་ངས་ད་ཨོ། གསང་བ་འདི་ཁྱེད་རང་རྗེས་ང་ལ་བཤད་རོགས་གནང་། འདི་གསང་བའི་རྣམ་ཐར་ནང་ལ་བཙུགས། ཁ་ཅིག་ཚད་མར་ད་ད་ངས་བཤད་གོ་འདི། ད་ངས་ག་ད་ང་ཚང་མ་སོང་ངས་འདི་ད། ང་ཚོ་ཚང་མ་སོང་། ངས་ཡང་འདི་སྐབས་འདི་ངས་ཁྱེད་རང་ལས་རོགས་ཟེར། འདི་ནུབ་གཅིག་པོ་མར་ད་ལས་འདི་ནུབ་བྱང་ཆགས་འདུག་ད་North East སྐད་གསང་བ་བཤད་ན་ཡོང་སོང་། ནུབ་བྱང་ཆགས་གོ། དེ་འདྲ་བྱས་ན་ག་ད་མ་ད་ཕི་གེ་གྲུབ་ས་འཇོག་པ་ད་ཉི་མ་དེ་འདྲ་ཤར་གོ་ཉི་མ་ཤོག་ལ་མ་ཐེབས་སོང་ཡང་དེ་ཁྱེད་རང་ཚོ་ཡོད་ང་ཚོ་ཚང་མ་ཡོད། གཞན་པ་དེ་ག་ཚང་མ་ཡོད་དེ་ང་ཚོ་ཕར་ཐེབས་སོང་དུས་དེ་ངས་ལ་ང་རང་རང་གི་ལ་འདི་བྱས་ད་འདི་པོ་བྱས་ད་ན་བྱ་རྒོད་ལ་ག་རེ་ཁ་རེད། བྱིའུ་ཡག་པོ་ཕི་གེ་ལ་ལ་སྐད་ཆ་དེ་ཡོད་རེད། བྱ་རྒོད་ལ་ག་རེ་དམིགས་བསལ་ལ་བྱས་ཡོད་མ་རེད། ད་འདི་ཁྱེད་རང་གསན་ཡོད་འདི་སྐོར་རེད། ག་གི་ད་ངས་ད་བྱ་རྒོད་སྐོར་ལ་ལབ་དགོས་དེ། འོ་ད་འོ་དེ། སྐབས་དེར་རེད་བ། ད་སྐབས་དེར་ཕེབས་པའི་བྱ་རྒོད་གསུམ་པོ་དེ་ཡང་བོད་ཀྱི་གྲུབ་ཐོབ་རྣམ་གསུམ་མཚོན་གྱི་ཡོད་པ་གསལ་པོ་གནང་སོང་། དེ་ཡང་སྐལ་ལྡན་གྱི་སློབ་མ་རྗེས་སུ་འཛིན་པའི་ཆེད་དུ་གྲུབ་ཐོབ་གསུམ་པོ་བྱ་རྒོད་ཀྱི་གཟུགས་སུ་ཕེབས་ཡིན་པ་རེད་ཅེས་བརྗོད་རུང་བ་ཞིག་ཡིན་ས་རེད་བ། འོ་འདིར་ད་བྱ་རྒོད་དང་འབྲེལ་ནས། ད་ག་ནང་བཞིན་དེ་བཞིན་ས་སྔ་དྲོའི་ཆར་ས་སྐུ་གདུང་ཞུགས་འབུལ་བྱེད་སའི་གི་སྟེང་གི་ནམ་མཁར་ས་གནམ་གྲུའི་གི་འཕུར་ལམ་གི་འོད་དཀར་པོ་རིང་པོ་ཞིག་རེད་བ། ཕྱོགས་བཞི་ཀ་ནས་དུས་གཅིག་ཏུ་བྱུང་བའི་མི་རྣམས་ཡ་མཚན་དུ་འཛིན་པ་དང་དེའི་ནང་ནས་ས་སེར་སྨད་དགེ་བཤེས་བྱམས་པ་མཁས་མཆོག་ལགས་ཀྱིས་ས་སྟེང་ནས་ལྷ་རྣམས་ཀྱིས་དར་དཀར་ཕུལ་བའི་རྟེན་འབྲེལ་ཡག་པོ་རེད་ཅེས་གསུངས་བྱུང་། བྱས་ཙང་འདི་པར་ནང་ལོགས་འདི་ཡོད་རེད། དེ་འདིར་དེ་དར་དཀར་པོ་ཞིག་འདི་ན་ཡོད། རེད་རེད་རེད། ཡ་ད་ཁྱེད་ལན་དུ་མུ་མཐུད་སྐྱོན། འདི་སོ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 ་ད་མ་རེད། ད་རྣམ་ཐར་འདི་གི་ཁོ་རང་མདོ་ཙམ་འདི་འདི་རེད། ད་ད་གིན་ངས་ཕར་འདུག་ཁྱེད་རང་ཚོ་ལ་ཞུས་པ་ནང་བཞིན་འདི་འདྲ་རེད། ད་གང་ལྟར་དངོས་གཞི་འདི་ཀློག་དགོས་ཡོད་རེད། ཀློག་རྗེས་ད་དད་པ་སྦྱང་དགོས་རེད་བ། རྣམ་ཐར་དེ་ད་རྗེས་འཇུག་དེ་ཚོའི་རྗེས་འཇུག་ད་སློབ་མ་དེ་ཚོས་གང་ལྟར་ཉམས་སུ་བླང་དགོས་ར། གྲུབ་ཐོབ་ཁོ་རང་འདྲ་བོ་ད་ང་ཚོ་ཁག་པོ་རེད། དེ་ལས་འདི་དང་ཆ་འདྲ་བ་ཅིག་ད་ང་ཚོས་ཉམས་ལེན་བྱས་ཏེ་ནི་ངས་གལ་ཆེན་པོ་རེད་དྲན་གྱི་འདུག་དེ། བྱས་ཙང་དེ་ཡག་པོ་ཞིག་ཀློག་ནི་སོ་སོའི་གི་དེ་ནས་ཉམས་ལེན་འདི་འདྲ་འདྲ་བོ་བྱེད་ཐུབ་ན་ནི་ཡག་པོ་ཡོད་རེད་དྲན་གྱི་འདུག་ད་ཞུ་ཡས་འདི་ཙམ་ཡིན། གཞན་ང་དམིགས་བསལ་ཞུ་ཡས་མེད། ད་ཆོག་ར་ར་ཅིན་ད་ལོ་ཙཱ་བ་མཆོག་ཐུག་འགྲོ་ར་ད་ག་ད་ག་རང་རེད། བུམ་རམས་པ་རེད། འདི་བྱས། དཔེ་ཆ་བཞག་སྤྱིར་བཏང་ཁོ་རང་ནས་རིན་པོ་ཆེ་གི་ཕྱག་དེབ་འདི་བསྒྱུར་ཡ་ཡིན་ནའི་རེད། བརྩམ་ཡ་ཡིན་ནའི་རེད། ག་དེ་ནས་འདི་སུ་ལ་ཡིན་ནའི་ཡབ་སྲིད་བ་ར། ད་ཡིན་ནའི་དཔེར་ན་ཆ་བཞག་ན་ད་ལོ་ཙཱ་བ་ཁྱེད་རང་ལོ་ཅིག་ཡིན་ན་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཁྱེད་རང་གིས་མཚམས་ལ་བཞུགས་དུས་ཙམ་པ་ད་དང་པོ་འདི་ད་འདུག་སེ་ངོ་མཁྱེན་པ་རོ་ཆགས་ར། སྤྱིར་བཏང་ཁོ་རང་ངོ་མཁྱེན་གོ་མ་ད་ངོ་སྤྲོད་རོ་འདི་ད་ག་ནས་ཤུ་གུ་ཅིག་གི་ཐབས་བྱུང་ཡོད་ར། འདི་བྱས། ད་འདི་ཡིན་པས་མ་ཚད་དཔེ་ཆ་བཞག་ང་ཚོ་བླ་མ་ཡིན་ནའི་རེད། སློབ་མ་ཡིན་ནའི་ཁ་ལོ་ལས་དང་དཀའ་བ་མང་པོ་ཅིག་བསགས་མི་ཤེས་ཐུབ་ཡ་ཡོད་མ་རེད། འདིའི་ནང་ནས་དཔེར་ན་བླ་མ་དང་ད་དགེ་ཕྲུག་འདྲ་ཅིག་ནས་བླ་མའི་རྩར་མང་པོ་དཔེ་མི་ཚེ་སྐོར་བལྟས་པ་འདྲ་ཅིག་ནས་བླ་མའི་གི་མན་ངག་ཡིན་ནའི་གཟུངས་སྔགས་འདི་ཚང་མ་རག་ཡ་ཡོད་མ་རེད། ཡིན་ན་ཡང་དཔེ་ཆ་བཞག་ན་ཁྱེད་རང་འདྲ་ཅིག་ནས་ངོ་ཡི་མཁྱེན་གོ་མ་རེད། ད་ཡིན་ནའི་ཁྱད་པར་རེད། ད་འདི་ང་ཚོ་ངོས་ལེན་ཞུ་ཡོད་ཅེས་འདི་སྐབས་འདི་མཚམས་སྐབས་ཞུ་ཡོད་རེད། ད་ཡིན་ནའི་སྐད་ཆ་རྡོག་རྡོག་རོགས་ཞུ་ར་ཞིག་ར་དང་ཁྱེད་རང་ལ་ཚང་མ་བྱུང་རེད་ར། ག་ལ་མ་ད་མ་རེད་མ་རེད། ཚང་མ་བྱུང་རེད། འདི་གི་དཔེར་བྱས་འདི་སྐབས་ཀྱི་ཨ་ནི་ཁྱེད་རང་གི་ཚོར་བ་འདི་ག་འདྲ་བྱུང་ཡོད་མེད་ཅེས་མ་ག་རེ་ཆ་ཚང་རོགས་ཅིག་ཁྱེད་རང་རག་རེད། དེབ་དེ་པོ་ཡོད་གི་འདི་ཆ་ཚང་ཁྱེད་རང་བྱུང་ཡོད་ར། ག་ལ་མ་ད་ད་འདི་ག་ལོ་རེད། ཉམས་ལེན་ད་འདི་གི་འདི་སྐད་ཆ་ཁག་ཁག་རེད། སོ་སོ་སོ་མི་སོ་སོ་སོ་རེད། འདི་ང་ཚོས་མཐོང་གི་ཡོད་མ་རེད་པ། འདི་ནས། དེ་ནི་འདི་སོང་ཙང་ང་རང་ཚོའི་ངོས་ནས་དཔེར་ན་ཚོར་བ་དང་ད་ག་ནས་སེམས་འགྱུར་དང་དེ་འདྲ་ག་རེ་བྱུང་ཡོད་ན་ད། སྤྱིར་བཏང་ང་འདི་གྲུབ་ཐོབ་དང་གྲུབ་ཐོབ་རིགས་ལ་ཡོད་རུང་ང་སྔོན་མ་ནས་འདི་ག་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་རང་བཞིན་གྱི་བཟོ་ཁྱི། ང་ཆུང་དུས་ནས་སློབ་གྲྭ་འདི་དུས་ག་ནས་ཡེ་མཚམས་ལ་བཞུགས་ནས་ཡོད་རེད། ཡེ་གེ་མཚམས་པ་དང་འདི་འདྲ་ཡོད་རེད་པ། དེ་ནས་ང་དཔེ་ཆུང་དུས་ནས་དགའ་བོ་ཡོད། དེ་འདྲ་རང་བཞིན་གྱི་དད་པ་སླེབས་བསྡད་འདུག་ཨ། དེ་ནས་འདི་རིན་པོ་ཆེ་གི་འབྲེལ་བ་འདི་ངས་བེག་ཞུ། ངས་དང་པོ་དེ་ག་སྙན་པོ་ཡོད་རེད། དེ་གང་དུ་འབྲེལ་བ་ཡོད་ཡོད་འདི་གཅིག་པུ་མ་རེད། རྣམ་ཐར་འདི་དང་འཚོ་བ་འདི་མ་ཡིན་པ་དེ་ག་རེ་ཟེར་ན། ང་དེ་དུས་འབུམ་རམས་པའི་གི་ཉམས་ཞིབ་བྱེད་དུས་བལ་ཡུལ་ལ་ལོ་རྟག་པར་འགྲོ་བ་རེད། དེ་ནས་རེད་བ། ཉི་ལྕང་རིན་པོ་ཆེ་ཟེར་མཁན་ཞིག་རེད། ཇ་པན་ལ་བཞུགས་རེད། ཉི་ལྕང་རིན་པོ་ཆེ་ཉི་མ་གཅིག་ང་ཚོ་སྤུན་ཀྱག་ནང་བསྡད་འདུག་བ། འགྲོ་ས། པས། དགེ་སློང་དབང་འདུས། དགེ་སློང་དབང་འདུས་ཟེར་འགྲོ་ས། ཨ་ནི་ཇ་པན་གྱི་ཁྱོ་ག་སྐྱེ་དམན་གཉིས་ལ་བྱིན་རླབས་ཞུགས་འདུག་བ། དེ་འགྲོ་ས། ཨ་ནི་འགྲོ་ཡི་མ་རིན་པོ་ཆེ་ཁྲིད་ས། ཡ་གི་ཕེབས་དུས་དེ་དུས་ང་བལ་ཡུལ་རྒྱུས་ཤིག་ད་ཡོད་མ་ར། དེ་སྔོན་མ་རིན་པོ་ཆེ་གི་ཤག་དེ་ཡིན་ས་རེད། ཇོ་ལ་ཁེ་ཡིན་ས་རེད། རིན་པོ་ཆེ་ཁྲི་ཀ་ལ་བཞུགས་ཤག་རེད་བ། ཆང་མཆོད་འདུག་ཆང་། ད་ང་ཁྱེད་ཚོ་དགེ་སློང་ཆང་མཆོད་འདུག་ག་འདྲ་ཡིན་ན་བསམ་འདུག་ང་དངོས་གནས་ཚུལ་ཞུ་བ་དེ། ང་ཚོ་ལས་ཆང་དྲངས་སོ། ཆང་ཞིམ་པོ་ཞུ་ཞུ་འདུག་རིན་པོ་ཆེ་ཆང་མཆོད་འདུག་དགེ་སློང་། རིན་པོ་ཆེ་ལ་དགེ་སློང་གསུངས་མ་འདུག་དགེ་སློང་མ་རེད་འདུག་བ། རྗེས་མ་འདི་རེད། ད་འདི་དུས་ཐོག་མ་ད་རིན་པོ་ཆེ་གི་འདི་ཐོག་མ་བྱུང་ཡའི་མཇལ་ཁ་འདི་དུས་རག་རེད། དེ་ནས་ལོ་རྗེས་མ་དེ་ལ་ནི་རྗེས་མ་རེད། འདི་འདྲ་ལ་བལ་ཡུལ་མར་ཕེབས་སོང་། རྡ་རམ་ས་ལ། དེ་དུས་ང་ཚོ་སེ་སོ་སྐལ་བཟང་གི་ནང་ལ་ཁང་པ་གླས་ནས་བསྡད་ཡོད། རིན་པོ་ཆེ་ཕེབས་སོང་དེ་ལ། དེ་དུས་ཨ་ནི་མཇལ་ཁ་ཞུས་རེད། དེ་དུས་མཇལ་ཁ་ཞུ་དུས་གང་ནས་མི་ཡར་ཕུལ་དུས་རེད་བ། འོ་ད་གཉིས་པ་དེ་ལ་གནང་བཞག་འདུག་དེ། དེ་དུས་དེ་འདྲ་རེད་ས། དེ་ནས་གནང་གི་རེད་ས། ཁོ་རང་ཁྱོན་ནས་ཉར་མ་སོང་ད་ཚང་མ་གནང་བཞག་ས། དེ་དུས་ངས་ད་རྒྱུད་ཙམ་གཅོད་ཀྱི་སྐོར་ལ་ངས་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་གཅོད་ཀྱི་གཞུང་མང་པོ་འདུག་ད་ང་བོ་དོང་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། གཅོད་ཀྱི་གཞུང་འདུག་ཨ་ནི་ཞི་བྱེད་གཅོད་ལ་ཐོག་མར་བོ་དོང་པཎ་ཆེན་གྱིས་དགག་པ་བརྒྱབ་རེད། དགག་པ་བརྒྱབ་རྗེས་བོ་དོང་པཎ་ཆེན་སྙུང་བ་རེད། སྙུང་རྗེས་ཤངས་ཁྲག་ཐོན་པ་རེད། ཨ་ནི་ད་དེ་གནོད་པ་ཡིན་ན་བསམ་བྱས་རེད་བ། ཨ་ནི་ཅིག་ཐབས་ཤེས་བཏང་རྗེས་ནང་ཤངས་ཁྲག་ཆད། ཡང་ཞི་བྱེད་ལ་དགག་པ་འགོ་བཙུགས་དུས་ཨ་ནི་ཤངས་ཁྲག་ཁྱོན་ནས་ཆད་ཡོད་མ་རེད། མ་ཆད་དུས་ད་འདམ་བག་ཡོད་རེད་བ། འདམ་བག་གི་ས་ལ་ས་ཁོ་རང་དམར་པོ་ཆགས་ནས། ཨ་ནི་ས་དེ་རྗེས་མ་ད་འདུག་ཟེར་དུས་ད་འདི་བར་ཆད་རེད་མི་འདུག་ཞི་བྱེད་གཅོད་ལ་དགག་པ་རྒྱག་ཡ། སྔས་མ་ས་སྐྱ་པཎྜི་ཏ་གིས་དགག་པ་རྒྱག་ཟེར་གི་འདུག་འདི་དུས་གཅིག་པ་གཅིག་གིས་བྱུང་རེད་ས། བྱས་ཙང་འདི་ཁོ་རང་སྣང་བ་བྱུང་རྗེས་ཨ་ནི་ད་ཞི་བྱེད་གཅོད་ལ་ཨ་ནི་ད་འདི་བྱེད་ཅི་བྱེད་ས་ག་རེ་ས་ག་རེ་ས་འགྲེལ་བ་རྒྱག་བྱེད་ས། དེ་ཡིན་དུས་ཁོ་རང་ཕར་གླང་གོག་ལ་ཕེབས། ཕྱག་འཚལ། ཨ་ནི་དགོངས་དག་ཞུས་ཕ་དམ་པ། ཨ་ནི་ཞི་བྱེད་ཀྱི་འགྲེལ་པ་བོ་དོང་པཎ་ཆེན་གྱི་གཞུང་ད་དཔེ་དེ་ཁོ་ན་ཉིད་བསྡུས་པ་ལ་ནི་པོ་ཏི་133་ནང་ལ་ཡོད་རེད། ད་ཞི་བྱེད་ཀྱི་འགྲེལ་པ་ཆ་ཚང་ཡོད་རེད། དེ་ཡོད་རེད། དེ་ཡིན་དུས་བྱས་ན་རིན་པོ་ཆེ་ལ་འདི་འདུག་ཟེར་ན་ངས་ཞུས་ཡིན་པ་དེ་དུས། དཔེ་ཡག་པོ་རེད། དཔེ་ཡག་པོ་རེད་གསུངས་སོང་། ད་དེ་འདྲས་བྱུང་ན་དེ་ང་ལ་གནང་རོགས་བྱེད་གསུངས་འདུག་ང་ལ་དཔེ་ཆ་དེ་ཁྱེར་ཡོད་མ་རེད་པ། འོ་འདི་ཡོད། ད་ཞི་བྱེད་ཀྱི་གཞུང་འདི་ཆ་ཚང་འགྲེལ་པ་འདྲ་བོ་དེ་ཡང་བོ་དོང་པཎ་ཆེན་གྱིས་རྒྱག་ཡོད་རེད། ཁྱེད་ཚོ་རྗེས་མ་ཤངས་ཁྲག་དེ་གི་རེད་བ། སྐུ་བཟོས་རེད། བོ་དོང་པཎ་ཆེན་གྱི་སྐུ་རང་། སྐུ་ཕལ་ཆེར་ཨ་ནི་ཚོན་ཁྲ་དམར་པོ་བྱས་ནས་བོ་དོང་པཎ་ཆེན་རང་གི་སྐུ་ཡོད་རེད། དེ་ནས་འདམ་ད་འདམ་དམར་པོ་ཆགས་ར་ཤངས་ཁྲག་ཤུགས་མང་འདི་བྱུང་རེད་ས། བྱས་ཙང་འདི་དང་འབྲེལ་ནས་ད་ག་སེ་འདུག་གི་སྙན་པོ་འདུག་ཨ། སྙན་པོ་ཡོད་རེད། འདི་བོ་དོང་པཎ་ཆེན་ལ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་ལ་རེད་རེད། བོ་དོང་པཎ་ཆེན་གཅིག་པ་མཚན་མང་པོ་མཚན་རྒྱག་སྲོལ་ཡོད་རེད། མཁས་པ་ཞུ་ར་པོ་ཏི་135་ཡོད་རེད། ད་འཛམ་གླིང་ནང་ནས་ད་ག་འདྲ་དེབ་རྩོམ་མཁན་དེབ་ལབ་པ་རེད་ད། དེབ་ལབ་ན་འགྲིག་འདུག་ཨ། ད་དཔེ་དེབ་རྩོམ་མཁན་མང་ཤོས་རེད་ད། ཁོ་རང་གཅིག་པ་ད་most prolific writers in the history of mankind རེད་ད། དེ་འདྲ་ཡོད་རེད། བྱས་ད་ད་རིན་པོ་ཆེ་འདི་གཅིག་བྱས། དེ་ནས་ཨ་ནི་2016་ལོ་ལ་རིན་པོ་ཆེ་ཨ་རི་ནས་ཕེབས་ཤག་ས། དེ་ནས་ང་ཡ་མཇལ་ཁ་ཕྱིན་པ། ང་དང་ཡང་ངའི་བླ་མ་ཆེ་རྡ་རམ་ས་ནས་ཤར་རྒྱག་གནམ་གྲུ་ལ་འཁོར་ཏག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 ་བྱས་བལ་ཡུལ་ལ་ཕྱིན། ཡ་གིར་ཕྱིན་འདི་དབང་ད་བྱུང་མ་སོང་། ཡང་ལུང་ཆ་ཚང་ཐོབ་སོང་སྟེ། ལུང་གཉིས་དེར་མཁའ་འགྲོ་གད་རྒྱངས་དང་ད་ལྟ་འཕོ་བ་མ་སྒོམ་སངས་རྒྱས་ལུང་དུ་ཐོབ་སོང་། ཨ་ནི་རིན་པོ་ཆེ་མཇལ། ཨ་ནི་རྒྱ་གར་ལམ་སང་ལོག་རེད། 2016་ལོར། ཨ་ནི་17་ལོ་ལ་ད་དངོས་གཞི་དེ་ང་ཚོ་མཚམས་ལ་འདུག་ཡང་རིན་པོ་ཆེ་ཕེབས་སོང་ཨ། ཕྱི་རྒྱལ་ནས་ཕེབས། ཨ་འདི་དུས་ཡང་ལུང་དང་འདི་ཚོ་ཚང་མ་ཐོབ་ར། ང་ཚོ་མཉམ་དུ་ཡོད་ར། དེ་ནས་མཚམས་བསྡད་མཁན། ཨ་འདི་གཞུག་ལ་རྣམ་ཐར་འདི་ཚང་མ། མཚམས་ཁང་ལ་མཇལ་ར་ད་ཁྱེད་རང་ལ་ཨ་འདི་ནས་རིན་པོ་ཆེ་ལ་ཞུས། ད་2019་ལ་རིན་པོ་ཆེ་དངོས་སུ་དེ་བཅར་ནས་ད་ང་ཚོར་བ་ག་རེ་སོང་ཟེར་ན། སྔོན་མ་མཇལ་ཡོད་མ་རེད་ནས་ད་དེ་ནས་འདི་ནང་ལོགས་ལ་གྲུབ་ཐོབ་ཡིན་མིན་རྟགས་མཚན་ད་ཡོད་རེད། ཨིན་ཇི་ནང་ཡོད་རེད་བ། ད་ཡིན་ནས་རིན་པོ་ཆེ་ལ་སོང་རིན་པོ་ཆེ་ལ་ཞུ་གསུང་ཡ་འདུག་བ་ད། དཔེ་ལྟ་དགོས་རེད་གསུངས། ད་ང་གསང་བའི་རྣམ་ཐར་མ་གསུང་བ་རེད་མ་གཏོགས་ཅིག་གསང་བའི་རྣམ་ཐར་100%་ཡོད་ར་དྲན་སོང་བ། ཨ་ནི་ངས་ཨུ་ཚུགས་ཞུ་ཡ་རིན་པོ་ཆེ་ལ། ད་གསང་བའི་རྣམ་ཐར་གསུང་ན་ཡོད་མ་རེད་ཟེར། གསང་བའི་རྣམ་ཐར་ག་ཡོད་གསུངས་ནས་ཨུ་ཚུགས་རྒྱབ་ཡོད་རེད་ཡོད་རེད་ཟེར་ལ། ཨ་རིན་པོ་ཆེ་ཉི་མ་གཅིག་ང་བཀའ་བབས་ཟེར་ར་དེ་ལ་ལས་ཀྱི་འབྲེལ་བ་ཡོད་རྒྱུ་རེད་པ། ཨ་རིན་པོ་ཆེ་ཡ་ད་ངས་གསང་བའི་རྣམ་ཐར་བཤད་ཀྱི་ཡིན་གསུངས་སོང་། ཨ་ནི་གསང་བའི་རྣམ་ཐར་གསུངས་རེད། རིན་པོ་ཆེ། ཆུ་ཚོད་3་གསུངས་སོང་། དེ་ནས་གསུངས་ཡོད་རེད། གསུངས། དེ་ནས་ད་ཚིམ་གི་མ་ར། ཡང་སང་ཉིན། ཡང་གནངས་ཉིན། དེ་ནས་ཁྲིད་བྱས། རིན་པོ་ཆེ་གིས་ཚང་མ་གསུང་མི་འདུག་ད། གསུངས་མ་རེད། སོ་སོ་རེད་བ། ཞུ་གི་འདུག་ཡ་ཨུ་ཚུགས་རྒྱག་ནས་ཞུ་ཞུས་དེ་ན། ཨ་ནི་གསུང་གི་འདུག་ཡང་འདི་བྱས། དེ་ལྟར་ཕྱོགས་སྒྲིག་བྱེད་ཡོད་རེད་ད། ད་འདི་བྱས། བྱས་ཙང་གསང་བའི་རྣམ་ཐར་ལ་ངས་ཞུས་པ་ནི་ལྷ། ད་ང་རང་གྲངས་ཀ་འདི་ཕལ་ཆེར་ལྷ་35་ཙམ་ཞལ་གཟིགས་ཡོད་རེད། དེ་འདྲ་ཡོད་རེད། ད་ད་ཚོར་བ་དེ་འོང་འདི་ད་ག་ལ་ད་དད་པ་ཡོད་དད་པ་ཡོད་རེད་ད། དད་པ་ཡོད་དུས་ག་ནས་ད་གསང་བའི་རྣམ་ཐར་འདི་དགོས་ཀྱི་ཡོད་རེད། རྣམ་ཐར་འདི་འདྲ་ཞིག་ཐོན་དགོས་ཀྱི་ཡོད་རེད། འདི་བཀའ་བབས་འདི་ང་ལ་ཁེལ་ད། ལས་ཀྱི་དབང་གིས་ཁེལ་ད། གཞན་རིན་པོ་ཆེ་གི་སློབ་མ་མང་པོ་ཞིག་ཡོད་རེད་པ། འདི་དུས་ད་དཔེ་ལོ་མང་པོ་བསྒྲིགས་བསྡད་ཡོད་རེད་པ། ད་ང་འདི་འདྲ་ཡིན་ནའི་ང་ཟླ་བ་1་ནང་ལ་ད་རིན་པོ་ཆེ་མཉམ་དུ་ལ་ཞེ་པོ་བསྡད་རག་རོགས་ད། རིན་པོ་ཆེ་ཚང་མ་གསུངས་པ་རེད། ད་རི་ཀོར་ཌིང་བྱས་རག་རེད། འདི་ད་འབྲས་བུ་འདི་འདྲ་ཞིག་ཐོན་ད། ད་འདི་ང་ཚོ་རིན་པོ་ཆེ་གི་ད་ཁ་ལག་རེད། ད་ཞབས་སྟེགས། ངའི་ངོས་ནས་ཕར་རིན་པོ་ཆེ་ལ་ད་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་དེ་ལ་ད་ངའི་ངོས་ནས་ད་ཞབས་ཕྱི་སྒྲུབ་འདུག་འདི་ཞིག་ང་རང་ངོས་ནས་བཞག་ར། ད་ང་རང་དཔེ་སྐྱིད་པོ་བྱུང་། དཔེ་དགའ་པོ་འདུག་དེ་བྱས་ལན་ཐེབས་ས་ཡོད་ར་འདི་ལ། ཐེབས་ག་ལ་ག་ཚོད་ལ་ཐེབས།